རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་ཨ་ནི་འཚམས་འདྲི་ཞུ་ཡས་ཡིན། ད་ལྟ་ང་ཚོ་སློབ་ཚན་འགྲོ་ཡས་དེ་འཛིན་གྲྭ་བརྒྱད་པའི་ནང་ལ་འགྲོ་དགོས། འཛིན་གྲྭ་བརྒྱད་པའི་གི་སློབ་ཚན་དེ་མ་ཁྲིད་གོང་ནས་དེ་འདྲ་འཛིན་གྲྭ་བདུན་པའི་གི་སློབ་ཚན་འགྲོ་བའི་སྐབས་དུ་དེ་དྲི་བ་གཅིག་གཉིས་ཤིག་འདུག་ཨ་ནི་དྲི་བ་དེ་ངས་ལན་ཕུལ་ཆོག་པ་ཅིག་ཞུ་ཡས་ཡིན། དང་པོ་དེ་དྲི་བ་བཏང་མཁན་དེ་འདི་ཤག་བཀྲ་ཤིས་ཚེ་རིང་ལགས་རེད་ཤག་བཀྲ་ཤིས་ཚེ་རིང་ལགས་ཀྱིས་དེ་འདྲ་གསུང་གི་འདུག་དང་སྒྲ་ཤེས་ན་ཁེ་ཕན་གྱི་སྐོར་གསུང་རོགས་ཟེར་ཞིང་། དང་སྒྲ་མ་ཤེས་ན་ཨ་ནི་སྐྱོན་སྐོར། དང་སྒྲ་ཤེས་དང་མ་ཤེས་ཀྱི་ཨ་ནི་ཟེར་ན་ཁེ་ཕན་ག་རེ་ཡོད་འདི་སྐོར་ཟེར་གྱི་རེད་ཤག་རོ། བྱས་ཙང་ད་ལྟ་སློབ་ཕྲུག་རང་ཡིན་པ་སོང་ཙང་དང་སྒྲ་ཤེས་པ་ཡིན་ཟེར་ན་ཁེ་ཕན་འདི་ཡོད་རེད། དང་སྒྲ་མ་ཤེས་པ་ཡིན་ཟེར་ན་གྱོང་འདི་ཡོད་རེད་ཟེར་ནས་རེ་རེ་གཉིས་རེ་བྱས་ནས་མར་ང་ཚོས་ཀྱི་རྣམ་གྲངས་འདྲ་ཞིག་སྐྱོར་ཟེར་ནས་ང་ལ་ཞུ་ཡས་དེ་དམིགས་བསལ་གང་ཡང་མེད། ཡིན་ནའང་དང་སྒྲ་ཟེར་མཁན་དེ་ང་ཚོ་ཁ་བྱང་དུས་ཟེར་ནས་རྩོམ་ཡིག་ཅིག་འབྲི་མཁན་ཡིན་ཟེར་ན་རེད། ད་ག་ནང་བཞིན་གྱི་གསལ་བཤད་ཅིག་རྒྱག་མཁན་ཡིན་ཟེར་ན་རེད། དེ་དུས་སྐབས་སུ་ང་ཚོ་ག་རེ་བེད་སྤྱོད་བཏང་ཡོང་གི་རེད་ཟེར་ན་དང་སྒྲ་དེ་བེད་སྤྱོད་ཤ་རྒྱག་བཏང་ཡོང་གི་རེད། རེད་བ། དམིགས་བསལ་གྱི་ང་ཚོ་གི་ཡུལ་ལྗོངས་བཟོ་འདྲ་དེ་འདྲས་དང་ད་ག་ནང་བཞིན་གྱི་ཅིག་ཟེར་ན་ང་ཚོ་གི་སློབ་ཚན་བཟོ་འདྲ་ཚན་པ་དེ་འདྲས་དང་དེ་འདྲས་ཀྱི་རྣམ་གྲངས་མར་ཨ་ནི་ག་རེ་ངོ་སྤྲོད་བྱས་ཡོང་དུས་ཙ་ནས་ད་དང་སྒྲ་དེ་བེད་སྤྱོད་བཏང་ཡོང་གི་རེད། ཨ་ནི་དང་སྒྲ་བེད་སྤྱོད་བཏང་སྟངས་འདི་ལ་བརྟེན་ནས་སྐབས་རེ་དང་སྒྲ་བྱས་པ་བེད་སྤྱོད་བཏང་ཟེར་ནས་ང་ཚོའི་ག་རེ་རྣམ་གྲངས་འདི་བློ་ལ་ངེས་ཡ་ལ་ཕན་ཐོགས་ཆེ་ཡོང་གི་རེད། སྐབས་རེ་སྐབས་རེ་དང་སྒྲ་བསྡུས་པ་འདི་བེད་སྤྱོད་བཏང་ཟེར་ནས་རྣམ་གྲངས་འདི་བློ་ལ་ངེས་ཡ་ལ་ག་རེ་ཕན་ཐོགས་ཆེ་ཡོད་རེད། བྱས་ཙང་ང་ཚོས་ཀྱི་རྣམ་གྲངས་དེ་འདྲ་ཕར་ཚུར་ངོ་སྤྲོད་བྱེད་དགོས་དེ་ན་རྣམ་གྲངས་ཟེར་དུས་གྲངས་འདྲེན་གྱི་རིགས་དེ་འདྲ་ངོ་སྤྲོད་བྱེད་དགོས་འདུག་ན་ཨ་ནི་ང་ཚོ་ག་རེ་དང་སྒྲ་དེ་བེད་སྤྱོད་བཏང་ན་དང་སྒྲ་དེ་བེད་སྤྱོད་བཏང་དུས་ཙ་ནས་དང་བེད་སྤྱོད་བཏང་སའི་གི་ཡུལ་དེ་ལ་ལྟ་དུས་ནས་སྐབས་རེ་སྐབས་རེ་ལ་ང་ཚོས་ཀྱི་ག་རེ་དང་སྒྲ་བྱས་པ་དེ་བེད་སྤྱོད་བཏང་སོང་ན་ཨ་ནི་ཡུལ་དེ་གི་བློ་ལ་ག་རེ་འཇུག་བདེ་དང་གོ་ཚོད་བདེ་དང་ངེས་བདེ་དེ་འདྲ་ཡོང་གི་རེད། སྐབས་རེ་སྐབས་རེ་དང་སྒྲ་བྱས་པ་བེད་སྤྱོད་བཏང་སོང་ན་ཨ་ནི་འདི་ང་ཚོ་ག་རེ་ཡུལ་དེ་གི་བློ་ལ་ངེས་ཡ་དང་གོ་ཚོད་ལ་ཕན་ཐོགས་ཆེ་ཡོད་རེད། བྱས་དེ་འདྲའི་གི་ཕལ་ཆེར་དང་སྒྲ་དེ་དེ་འདྲ་ཅིག་ཡིན་འགྲོ་བསམ་གྱི་འདུག་ར། འདི་མ་གཏོགས་དམིགས་བསལ་གྱི་ང་ཚོ་དང་སྒྲ་དེ་ལ་དེ་འདྲ་ང་ཚོ་དང་སྒྲ་ཤེས་པ་ཡིན་ན་ཨ་ནི་རྦད་དེ་ཕན་ཐོགས་དེ་འདྲ་དེ་འདྲ་ཡོད་རེད། དང་སྒྲ་མ་ཤེས་པ་ཡིན་ན་སྐྱོན་དེ་འདྲ་འདུག་རེད་ཟེར་དམིགས་བསལ་གྱི་ང་རྦད་དེ་རྣམ་གྲངས་དེ་འདྲ་ཞེ་པོ་བརྒྱབ་ནས་ང་ལ་ཞུ་ཡས་མེད། ཡིན་ན་དེ་ན་ངས་ག་རེ་སློབ་ཕྲུག་ལ་དྲན་པ་དེ་དེ་འདྲས་འགྲོ་གི་རེད་དྲན་གྱི་འདུག་ར། དེ་ནས་དྲི་བ་གཉིས་པ་དེ། ཡང་བསྐྱར་ག་རེ་བཀྲ་ཤིས་ཚེ་རིང་ལགས་རང་འཇགས་རེད་ཤག་ར། འོ་བཀྲ་ཤིས་ཚེ་རིང་ལགས་ཀྱི་དྲི་བ་གཉིས་པ་དེ་ག་རེ་འདུག་ཟེར་ན། ང་དང་ཁྱེད་ཞེས་པ་དང་སྒྲ་གང་རེད་དམ་ཟེར་ལབ་འདུག་ད་འདི་ནང་ལ་དྲི་བ་ག་རེ་བཏང་གི་འདུག་ཟེར་ན་ང་དང་ཁྱེད་ཟེར་གཅིག་པོ་འདུག་སྟེ། ཨོ། ང་དང་ཁྱེད། ཨོ། ང་དང་ཁྱེད་ཟེར་ཞིག་ར། ཨོ་ད་འདི་དང་སྒྲ་ག་རེ་འདི་དང་སྒྲ་དེ་ག་རེ་རེད་ཟེར་དྲི་བ་བཏང་རེད། བྱས་ཙང་ང་དང་ཁྱེད་ཟེར་ལབ་དུས་ཟེར་ནས། ཚིག་ཁོ་རང་བརྗོད་པ་ཁོ་རང་དེ་འདྲ་ཡོངས་སུ་རྫོགས་མི་འདུག་བ། ང་དང་ཁྱེད་ག་རེ། རེད་བ། ད་འདི་སྒང་ལ་སྐད་ཆ་འདྲ་བོ་བྱས་འདི་རྗེས་ལ་སྐད་ཆ་འདྲ་བོ་ཞིག་ཡོད་ཟེར་ན་ད་འདི་ང་ཚོ་དང་སྒྲ་དེ་ག་རེ་རེད་ཟེར་ན་ཁོ་གཞི་ནས་གསལ་བཤད་རྒྱག་ཡོད་རེད་བ། བྱས་ཙང་ང་དང་ཁྱེད་ཟེར་འདི་དང་སྒྲ་བྱས་པ་ལ་བཏང་སོང་ན་ཁོ་དང་སྒྲ་བྱས་པ་ལའང་བཏང་ཡ་ཡོད་རེད། ད་ག་ནང་བཞིན་ང་དང་ཁྱེད་ཟེར་དང་སྒྲ་བསྡུས་པ་ལ་བཏང་གི་ཡིན་སོང་ན་ད་ག་རེ། དང་སྒྲ་བསྡུས་པ་ལ་བཏང་ཡོད་རེད། བྱས་ཙང་འདི་དེ་འདྲ་ཁོ་རང་ཚིག་དེ་ང་དང་ཁྱེད་ཟེར་གཅིག་པོ་ཞིག་ལབ་དགོས་འདུག་ན་འདི་ནང་ལོགས་ག་རེ་ཟེར་ན་ར་མདོ་སྟོད་དང་མདོ་སྨད་དབུས་གཙང་ཟེར་ལབ་པ་དང་གཅིག་པ་གཅིག་རྐྱང་རེད། གལ་གོ་རྒྱུ་ཞིག་གལ་ཡོད་མ་དེ་ལ་རོ། བྱས་ཙང་འདི་ང་ཚོ་གི་ག་རེ་ང་དང་ཁྱེད་ཟེར་གི་ཚིག་འདི་གི་ནང་ལ་སྔ་ཕྱི་ལ་ནི་དོན་དག་དེ་འདུག་ན་ཨ་ནི་དོན་དག་དེ་ཚོ་ལ་ང་ཚོ་གོ་བ་ལེན་སོང་ན་ཨ་ནི་གཞི་ནས་དང་སྒྲ་དེ་ག་རེ་རེད་འདུག་ང་ཚོ་ལྟ་ཐུབ་ཡ་རེད་ཅིག་མ་གཏོགས་དེ་འདྲ་གཅིག་པོ་བྱས་ནས་ང་དང་ཁྱེད་ཟེར་གཅིག་པོ་ཅིག་དང་སྒྲ་ང་ཚོ་ག་རེ་འགྲོ་ཐུབ་ཡ་ཡོད་མ་རེད། ཡིན་ནའང་དང་། གལ་སྲིད་འདི་དང་སྒྲ་བྱས་པ་ལ་བཏང་གི་འགྲོ་ཞེ་ན་ད། དང་སྒྲ་བྱས་པ་ལ་བཏང་གི་འགྲོ་ཞེ་ན་ད་སྤྱིར་བཏང་ང་དང་ཁྱེད་ཟེར་ལབ་རེད། ཁོ་ལབ་དུས་ཙམ་འདི་འདྲའི་འགྲོ་ཞིག་བསྡད་ཡོད་རེད། སྤྱིར་བཏང་ང་ཚོ་སྐད་ཆའི་གི་གོ་རིམ་འགྲོ་ཞེ་ན་ཁྱེད་དང་ང་ཟེར་ལབ་ནས་ག་རེ་གཞན་དེ་རྩ་ཆེ་བ་ཅིག་དང་གཞན་དེ་ཨ་ནི་ག་རེ་རིན་ཐང་ཆེ་བ་རེད་ཟེར་ནས་གཞན་དེ་སྔོན་ལ་ལབ། ཨ་ནི་ག་རེ་ང་དེ་ག་རེ་རྗེས་ལ་གསུང་ག་རེ་བྱོས་ར། བྱས་ཙང་ཁྱེད་དང་ང་ཟེར་བྱོས་ར། ཨོ། དཔེ་ཆ་བཞིན་འདིའི་སྒང་ལ་ང་ཚོ་དང་སྒྲ་འདི་ང་ཚོ་གི་བྱས་པ་ལ་བཏང་གི་འགྲོ་ཞེ་ན་ར། དཔེ་བྱས་པ་རེད་ཟེར་ན་ང་གཉིས། མི་མང་པོ་ཡོད་པའི་གི་ནང་ལོགས་ནས་འདུག་སེ་བེད་སྤྱོད་བཏང་དགོས་ད། ང་གཉིས་ཨ་ནི་ག་རེ་བོད་ལ་འགྲོ་མཁན་ཡིན་ཟེར་ཞིག་ང་གཉིས་བོད་ལ། ཨོ་ང་གཉིས་བོད་ལ་འགྲོ་མཁན་ཡིན་ཟེར་འདུག་སེ་བེད་སྤྱོད་བཏང་གི་འདུག་ན་ང་གཉིས་བོད་ལ་འགྲོ་མཁན་ཡིན་ཟེར་ནས་མི་གཅིག་ང་གཉིས་སུ་རེད་ཟེར་དུས་ཟེར་ན་ག་རེ་ཁྱོད་དང་ང་ཟེར་ཟེར་རོ། ཁོ་ག་རེ་གཉིས་དེ་ང་གཉིས་ནི་ཁྱོད་དང་ང་ཡིན་ནོ་ཟེར་ནས་ག་རེ་བེད་སྤྱོད་བཏང་གི་འདུག་བ། ཁོ་ག་རེ་ང་གཉིས་ཟེར་དེ་ང་གཉིས་ཟེར་དེ་སུ་ཡིན་པ་ཟེར་ཟེར་ན་ང་གཉིས་ནི་ཨ་ནི་ཁྱེད་དང་ང་། ཡང་མིན་ན་ང་གཉིས་ནི་ང་དང་ཁྱེད་ཟེར་བེད་སྤྱོད་བཏང་ནས་དང་སྒྲ་ག་བ་བེད་སྤྱོད་བཏང་ཟེར་ནས་བྱས་པ་ལ་བེད་སྤྱོད་བཏང་གི་འདུག་བ། ད་དང་སྒྲ་བསྡུས་པ་ལ་བེད་སྤྱོད་བཏང་ན་ཁྱེད་དང་ང་གཉིས་མཉམ་དུ་འགྲོ་ཟེར་ནས་ཁྱེད་དང་ང་གཉིས་ཟེར་ཏེ་ཁྱེད་རང་དང་ང་ནི་ང་ཚོ་གཉིས་མཉམ་དུ་འགྲོ་ཟེར་ཏེ་དང་སྒྲ་ག་བ་བེད་སྤྱོད་བཏང་འདུག་བསྡུས་པ་ལ་བེད་སྤྱོད་བཏང་འདུག་བ། བྱས་ཙང་ཚིག་ད་ག་རང་གི་ངོ་གདོང་གི་ནང་ནས་ང་དང་ཁྱེད་ཟེར་ལབ་སོང་ན་ཚིག་འདི་གི་ནང་ལ་དང་སྒྲ་བྱས་པ་རེད་བསྡུས་པ་རེད་ཟེར་དུས་ཟེར་ནས་འགྲེལ་བཤད་ཞུ་ཐུབ་ཡ་དེ་ང་འདྲ་བྱས་ན་ཏོག་ཙམ་ཁག་པོ་འདྲ་ཅིག་རེད་ཤག་རེད་བ། ཅིག་གོ་བ་ཞིག་སྐྱེ་ཐུབ་ཀྱི་མི་འདུག་ཨ་ནི་ཚིག་འདི་གི་སྒང་ལ་འདི་འདྲའི་བྱ་ར་འོག་ལ་གཤམ་ལ་ཅིག་བྱ་ར་གི་ཡིན་སོང་ན་ཨ་ནི་གཞི་ནས་ང་ཚོས་ང་དང་ཁྱེད་ཟེར་གི་དང་སྒྲ་འདི་ད་དང་སྒྲ་བྱས་པ་ལ་འགྲོ་གི་འདུག་ཨ་ནི་དང་སྒྲ་བསྡུས་པ་ལ་འགྲོ་གི་འདུག་ཨ་ནི་ཁོ་ག་རེ་ལྟ་ཡ་ཡོད་པ་ཅིག་རེད་ཤག་འདུག་ཟེར་ཏེ་དྲི་བ་གཉིས་དེ་ལན་དུ་འདུག་ཟིན་ད། ཕལ་ཆེར་དྲི་བ་གཉིས་རང་ཡིན་རེད་བ། དྲི་བ་གཉིས། འདིའི་རྗེས་ལ་དེ་ད་ང་ཚོ་འདི་ལ་སྒྲུང་དང་འཛིན་གྲྭ་བརྒྱད་པའི་གི་སློབ་ཚན་ནང་ལ་འགྲོ་གི་ཡིན། ཡ། ད་ཁ་སང་ངས་ཀྱང་ཟེར་ན་ཅིག་ཞུས་ཚར་ཡིན་རེད་བ། ང་ཚོ་སྔོན་ཚུད་ནས་ཞུས་ཚར་ཡིན། དེ་རིང་འཛིན་གྲྭ་བརྒྱད་པའི་གི་སློབ་ཚན་དེ་འཛིན་གྲྭ་བརྒྱད་པ་ཡང་བརྡ་སྤྲོད་རེད་ད། དྲུག་པ་བདུན་པ་བརྒྱད་པ་ཚང་མ་ང་ཚོ་མཚམས་དེ་བརྡ་སྤྲོད་ནང་སླེབས་བསྡད་རེད་བ། བརྡ་སྤྲོད་ནང་ཡིན་པ་སོང་ཙང་ད་ག་རང་བརྡ་སྤྲོད་རང་ཡིན་ད། བརྡ་སྤྲོད་རང་ཡིན། འོ་ལགས་སོ། བརྡ་སྤྲོད་འདུག་བྱས། ད་བརྡ་སྤྲོད་ཀྱི་ནང་ནས་ང་ཚོ་འཛིན་གྲྭ་བརྒྱད་པའི་གི་དེ་འདྲ་ང་ཚོ་སློབ་ཚན་འགྲོ་ཡ་དེ་ག་རེ་ཡིན་པ་ཟེར་དུས་ནས་སྔོན་འཇུག་རྟགས་ཀྱི་དབྱེ་བ་དེ་འདྲ། དེ་རིང་ང་ཚོ་སློབ་ཚན་འགྲོ་ཡ་དེ། སྔོན་འཇུག་རྟགས་ཀྱི། སྔོན་འཇུག་རྟགས་ཀྱི་དབྱེ་བ་དང་། འཇུག་པ། འོ་ད་འདི་རེད། སྔོན་འཇུག་རྟགས་ཀྱི་དབྱེ་བ་དང་འཇུག་པ་ཟེར་ང་ཚོ་རྟགས་འཇུག་གི་བརྗོད་བྱ། རྟགས་འཇུག་དེ་ལ་ང་ཚོ་བརྗོད་བྱ་ཁག་མི་འདྲ་བ་གསུམ་ཡོད་པ། རྟགས་འཇུག་གི་བརྗོད་བྱ་བརྗོད་བྱ་བཞི་ཡོད་པ། དང་པོ་དེ་ག་རེ་ཡིན་པ་ཞུས་ཟེར་ང་ཚོ་ག་རེ་ཡིན་པ། ཡི་གེ་རྟགས་ཀྱི་དབྱེ་བ་ཡིན་པ། ཡི་གེ་རྟགས་ཀྱི་དབྱེ་བ་བྱེད་རོ། གཉིས་པོ་དེ། མིང་གཞི་རྟགས་ཀྱི་དབྱེ་བ་བྱེད། ད་གསུམ་པ་དེ་ག་རེ་ཡིན་པ་ཞུས་ཟེར་དུས། སྔོན་འཇུག་རྟགས་ཀྱི་དབྱེ་བ་དང་། འཇུག་པ་བྱེད། ད་ང་ཚོ་བཞི་པ་དེ་འདྲ་འབྲི་མ་དགོས་བྱས་ར་སློབ་རྒྱུ་རེད་བ། བྱས་ཙང་། བསྐྱར་སྦྱོང་བྱས་ནས་ཕྱིན་པ་འདྲ་བོ་ཅིག་ཡིན་ཟེར་ན་ང་ཚོ་འཛིན་གྲྭ་བརྒྱད་པའི་གི་སློབ་ཚན་ཕྱིན་ཚར་བ་ཁ་སང་དེར་ཕྱིན་པ་འདྲ་བོ་བྱས་ན་ཡི་གེ་རྟགས་ཀྱི་དབྱེ་བ་ཕྱིན་ཚར་རེད། སྤྱིར་བོད་གངས་ཅན་ལྗོངས་ཀྱི་ཡི་གེ་དེ་ལ་ཨ་ནི་ག་རེ་དབྱངས་དང་གསལ་བྱེད་ཟེར་གཉིས་ཡོད། རྟགས་ཀྱི་དབྱེ་བ་གཉིས་དེ་བྱས། ད་དེ་གཉིས་ནང་ལོགས་ནས་ཨ་ནི་རྟགས་ག་འདྲ་ཞིག་ཡིན་པ་ཟེར་ན་དབྱངས་བཞི་དེ་མོ་དང་གསལ་བྱེད་30་ཐམ་པ་དེ་ཕོ་ཡིན་ཟེར། ང་ཚོ་ག་རེ་ཡི་གེ་རྟགས་ཀྱི་དབྱེ་བ་དེ་བསྐྱར་སྦྱོང་རོབ་རོབ་ཞིག་འདུག་བྱས། ད་རིམ་པ་གཉིས་པ་དེ་ཁ་སང་ང་ཚོ་ཕྱིན་ཚར་བ་དེ་ག་ཟེར་ན་མིང་གཞི་རྟགས་ཀྱི་དབྱེ་བ་ཕྱིན་པ་རེད། བྱས་ཙང་། ཡི་གེ་རྟགས་ཀྱི་དབྱེ་བའི་གི་ནང་ལོགས་ལ་དབྱངས་བཞི་དེ་མོ་དང་གསལ་བྱེད་30་ཐམ་པ་དེ་ཕོ་རེད་བ། བྱས་ཙང་མིང་གཞི་རྟགས་ཀྱི་དབྱེ་བའི་སྐབས་སུ་གསལ་བྱེད་30་ཐམ་པ་དེ་ཕོ་ཡི་གེ་རེད་ཟེར་ན་ཆ་ཚང་ལ་ཕོ་ཡི་གེ་རྐྱང་རྐྱང་རེད། ཕོ་ཡི་གེ་འབའ་ཞིག་ཡིན། ཕོ་ཡི་གེ་ཡིན་པ་ཡིན་ན་ཕོ་གི་ནང་ལོགས་ལ། ང་ཚོ་མི་འདྲ་བོ་ཞིག་ན་ཚང་མ་བུ་ཡིན་པ་ན་བུའི་ནང་ལོགས་འགའ་ཤས་གཟུགས་སྟོབས་ཆེན་པོ་དང་འགའ་ཤས་འབྲིང་ཙམ་དང་འགའ་ཤས་དེ་ལས་སྐྱོ་བ་འགའ་ཤས་དཔེ་དེ་གཟུགས་སྟོབས་ཞན་པོ་ཞེ་པོ་དེ་ཡོང་གི་འདུག་བ། འོ་འདི་ནང་བཞིན་གྱི་ང་ཚོའི་ག་རེ། གསལ་བྱེད་30་ཐམ་པ་དེ་ཕོ་ཡི་གེ་རྐྱང་རྐྱང་ཡིན་པ་ཡིན་ན་དང་ཨ་ནི་ག་རེ་དེ་ཚོ་ནང་གསེས་ཀྱི་དབྱེ་བ་འབྱེད་ཀྱི་ན་ཨ་ནི་མིང་གཞི་རྟགས་ཀྱི་དབྱེ་བ་ག་རེ་ལྔ་བྱེད་པ་ཅིག་དང་གསུམ་བྱེད་པ་ཅིག་རེད་བ། འོ་མིང་གཞི་རྟགས་ཀྱི་དབྱེ་བ་ལྔ་བཟོས་ང་ཚོ་ལག་པའི་སྒང་ལ་བྱེད་དུས་ཟེར་ནས་ག་རེ་ཕོ་མ་ནིང་ཨ་ནི་ག་རེ་མོ་དེ་ཚོ་ཚང་མ་དང་མོ་ཨ་ནི་ག་རེ་ཤིན་ཏུ་མོ་མོ་གཤམ་ཟེར་ང་ཚོ་ཤེས་པ། དེ་ང་ཚོ་མིང་གཞི་རྟགས་ཀྱི་དབྱེ་བ་ག་རེ་ལྔ་དེ་བྱས། ཨ་ནི་མཛུབ་གུ་དེ་གཉིས་འདུག་སེ་མར་བསྐུམ་པ་འདྲ་བོ་བྱས་ནས་སྲིན་མཛུབ་དང་ཨ་ནི་ག་རེ་ཆང་མཛུབ་དེ་གཉིས་ཡར་བཀྱག་ནས་བསྡད་ཀྱི་འདུག་ན་ཨ་ནི་འདི་ལ་ཕོ་ཡི་གེ་ལྔ་དང་མ་ནིང་ཡི་གེ་ལྔ། ཨ་ནི་འདི་ཚོ་ཚང་མ་བསྡོམས་པའི་གི་མོ་20་ཐམ་པ་ཟེར་བའི་མིང་གཞི་རྟགས་ཀྱི་དབྱེ་བ་གསུམ། བྱས་ཙང་། དེ་ཚོ་ང་ཚོ་ག་རེ་ཁ་སང་ཕྱིན་ཚར་རེད་ད། བྱས་ཙང་དེ་འདྲ་འཛིན་གྲྭ་བརྒྱད་པའི་གི་ཨ་བ་ཚོ་གི་མིང་གཞི་རྟགས་ཀྱི་དབྱེ་བ་ལྔ། མིང་གཞི་རྟགས་ཀྱི་དབྱེ་བ་གསུམ། དེ་གཉིས་གཉིས་དེ་ཞེ་དྲག་གི་གནད་འགག་ཆེན་པོ། དེ་ནས་མར་འགྲེལ་བཤད་རྒྱབ་ཡོང་དུས་ཟེར་ནས་མགོ་ཚོས་ཡ་ལ་རོ་ཕན་ཐོགས་ཆེན་པོ་ཡོད་དེ་རེད། བྱས་ཙང་དེ་གཉིས་མིང་གཞི་རྟགས་ཀྱི་དབྱེ་བ་ལྔ་ནང་ལོགས་ལ་ཡི་གེ་ག་འདྲ་ག་འདྲ་ཞིག་དབྱེ་བ་འབྱེད་ཀྱི་འདུག་མིང་གཞི་རྟགས་ཀྱི་དབྱེ་བ་གསུམ་ནང་ལོགས་ལ་ག་རེ་ག་རེ་དབྱེ་བ་འབྱེད་ཀྱི་འདུག་དེ་ཏག་ཏག་ཐུགས་ལ་ངེས་གལ་ཆེན་པོ་རེད། འདི་ང་ཚོ་ཁ་སང་ཕྱིན་ཚར་བ་དེའི་རྗེས། ད་དེ་རིང་ང་ཚོ་སྐབས་སུ་བབས་པ་འདི། རྟགས་འཇུག་གི་བརྗོད་བྱ་བཞི་ཡོད་པའི་གི་ནང་ལོགས་ནས་གསུམ་པ། ཨ་ནི་ག་རེ། སྔོན་འཇུག་རྟགས་ཀྱི་དབྱེ་བ་དང་ཨ་ནི་སྔོན་འཇུག་རྟགས་ཀྱི་འཇུག་པ། འོ་ད་འདི་གི་མཚམས་དེ་སླེབས་བསྡད་ཡོད་ད། སྔོན་འཇུག་རྟགས་ཀྱི་དབྱེ་བ་དང་། སྔོན་འཇུག་རྟགས་ཀྱི་དབྱེ་བ་གཅིག་དང་ག་རེ། འཇུག་པ་གཅིག་དེ་གཉིས་ཀྱི་མཚམས་དེ་སླེབས་བསྡད་ཡོད་ད། བྱས་ན། དེ་འདྲ་སོང་ཙང་། ངས་དང་པོ་མགྱོགས་པོ་མགྱོགས་པོ་མདོར་བསྡུས་བྱས་ནས་བྲིས་པ་ཟེར་ན་ང་ཚོ་རྟགས་ཀྱི་དབྱེ་བ་དེ་ལ། རྟགས་ཀྱི་དབྱེ་བ་དེ་ལ་ང་ཚོ་ག་རེ་ག་རེ་ཤེས་དགོས་ཡོད་ཞེས་བཤད་ནས་རྟགས་ཀྱི་དབྱེ་བ་དེ་ལ་ང་ཚོ་ཁག་མི་འདྲ་བ་བཞི་འགྲེལ་བཤད་རྒྱབ་འགྲོ་གི་རེད་རོ། ད་དེ་ནས་རྟགས་ཀྱི་འཇུག་པ་དེ་ལ་ང་ཚོ་ཁག་མི་འདྲ་བ་ག་ཚོད་འགྲེལ་བཤད་རྒྱབ་ཡོང་གི་རེད་ཟེར་དུས་ཡང་བསྐྱར་རྟགས་ཀྱི་འཇུག་པ་དེ་ལ་ཡང་ཁག་མི་འདྲ་བ་བཞི་འགྲེལ་བཤད་རྒྱབ་འགྲོ་གི་རེད། རེད་བ། ད་དེ་རིང་ང་ཚོ་འདི་ནང་ལ་ཆ་ཚང་འགྲོ་ཐུབ་ས་གི་ཡོད་མ་རེད། རྟགས་ཀྱི་དབྱེ་བ་དེ་ངས་རྟགས་ཀྱི་དབྱེ་བ་དེ་མགྱོགས་པོ་མགྱོགས་པོ་ཅིག་བྲིས་ཤིང་དང་སྔོན་འཇུག་དེ་ལ་ག་རེ་ཡོད་ཞེས་ཟེར་ནས་ག་རེ་ཕོ་ཅིག་བྱས། མ་ནིང་ཅིག་བྱས། མོ་ཅིག་བྱས། ཨ་ནི། མོ་གཤམ། མོ་གཤམ་དེ་ཚོ་ག་རེ་ག་རེ་འདུག་ང་དེ་འགྲེལ་བཤད་ཞུ་གིན་ད། འདུག་ཅིག་བྱས་ར། ཕོ་མ་ནིང་མོ་ཨ་ནི་ག་རེ། ཤིན་ཏུ་མོ། ཤིན་ཏུ་མོ། དེ་ཚོ་ལྔ་པོ་དེ་ཡིན་ད། ད་འཇུག་པ་དེ་གི་ནང་ལ་ང་ཚོ་དོན་དག་ག་རེ་འགྲེལ་བཤད་རྒྱག་གི་འདུག་ཞེས་ཟེར་ནས་དང་པོ་དེ། གང་ལ་ འཇུག་པར་བྱེད་པ། ད་དེ་ནས་གཉིས་པ་དེ། གང་གིས་འཇུག་པར་བྱེད་པ། ད་གསུམ་པ་དེ། ཇི་ལྟར་འཇུག་པར་བྱེད་པ། ནི་བཞི་པ་དེ་ཅི་ཕྱིར་འཇུག་པར་བྱེད་པ། ཅི་ཕྱིར་འཇུག་པར་བྱེད་པ། འོ་ད་ང་ཚོ་སྔོན་འཇུག་སྐབས་སུ་སྦྱང་ཡ་དེ་གཙོ་བོ་དེ་ཚོ་སྦྱང་དགོས་ཀྱི་རེད་ད། བྱས་ཙང་དེ་ངས་དེ་འདྲ་ཞུ་ཡས་འབྲི་ཡས་འདི་ནང་ལ་དོན་ཚན་ཁག་མི་འདྲ་བརྒྱད་འདུག་བ། འོ་བརྒྱད་པོ་དེ་དེ་རིང་ག་ཟེར་ན་ཚར་ཡ་ང་ཚོ་རེ་བ་གང་ཡོད་མ་རེད་རོ། དེ་ནས་ང་ཚོ་བགོ་བཤའ་རྒྱབ་སོང་ཉི་མ་དེ་མ་བཞི་ལྔ་དྲུག་ག་ཚོད་བཏང་དགོས་འདུག་དེ་བཏང་སོང་ན་ང་ཚོ་གྲོལ་ཡ་རེད་ད། བྱས་ཙང་དེ་གི་ནང་ལོགས་ནས་སྔོན་འཇུག་རྟགས་ཀྱི་དབྱེ་བ་ཟེར་ཏེ་དང་པོ་སྔོན་འཇུག་རྟགས་ཀྱི་དབྱེ་བ། དེ་ནས་ང་ཚོ་འདི་འགྲོ་གིན་ད། ཡ་ད་དང་པོ་སྔོན་འཇུག་གི་ནང་ལོགས་ནས་ང་ཚོ་རིམ་པ་བྱས་ནས་འགྲོ་གིན་ད། དེ་ང་ཚོ་གནད་འགག་མ་གོ་བ་བྱེད་རོགས། ཡ་ད། གྲོགས་པོ་ཚོ་གི་ནང་ལོགས་ནས་སྔོན་འཇུག་ཟེར་ན་ག་འདྲ་ཅིག་ལ་ཟེར་གྱིན་པ། སྔོན་འཇུག་ཟེར་ན་ང་ཚོ་དང་པོ་སྔོན་འཇུག་ཟེར་དེ་ཡིན་ད། སྔོན་འཇུག་ཟེར་དེ་གི་ཚིག་དེ་གོ་བ་ལེན་གྱིན་ད། སྔོན་འཇུག་ཟེར་ན་ག་འདྲ་ཅིག་ཡིན་པ། ག་འདྲ་ཅིག་ལ་ང་ཚོ་སྔོན་འཇུག་ཟེར་གྱིན་པ། སྔོན་འཇུག་སྔོན་འཇུག་དགོངས་པ་བཞེས་དང་། སྔོན་འཇུག་ཟེར་ན་ང་ཚོ་ག་འདྲ་ཅིག་ལེན་པ། སྔོན་འཇུག་འདི་གི་འགྲེལ་བཤད་བྲིས་ཤོག་ཟེར་ན་སྔོན་འཇུག་ཟེར་གྱི་འདུག་བ། འོ་འདི་གི་ག་རེ་གི་སྔོན་ལ་རེད། འཇུག་མཁན་དེ་ག་རེ་རེད། ཡ། ཅེ་ད་ཁྱེད་ཚོ་དགོངས་པ་བཞེས་ཡོད་ཟེར་ན་དེ་ནས་མ་ལྟ་གིན་ད། ངས་འདུག་སེ་བྲིས་གིན་ད། སྔོན་འཇུག་ཟེར་ན་ག་འདྲས་ཅིག་ལབ་ཀྱི་འདུག་ཟེར་བ། ཨོ། མིང་གཞི། མིང་གཞི། སྔོན་དུ། འཇུག་མཁན། མིང་གཞི་སྔོན་དུ་འཇུག་མཁན། དེ། ལ། སྔོན་འཇུག་ཟེར་ཟེར་ལ། མིང་གཞི་སྔོན་དུ་འཇུག་མཁན་དེ་ལ་སྔོན་འཇུག་ཟེར་གྱི་རེད་ད་ཟེར་ལ་ཡོད་དོ། མིང་གཞི་སྔོན་དུ་འཇུག་མཁན་དེ་ལ་སྔོན་འཇུག་ཟེར་གྱི་རེད་ད་ཟེར། ད་འོ་ན་སྔོན་འཇུག་དཔེ་བརྗོད་ཁུལ་བྱེད་དང་གསུངས་པ་འདྲ་བྱས་ན་རེད་ད། དཔེ་བྱས་ན་ང་ཚོ་གི་འདུག་ཟེར་ན་རོ། བ་ཅིག་བྱས། དེ་ནས་ང་ཚོ་གི་ད་ཅིག་བྱས། དེ་ལ་ང་ཚོ་མ་འདྲ་ཞིག་འདུག་སེ་དཔེ་བརྗོད་རྒྱག་པ་འདྲ་བྱས་ན་རོ། ད་ང་ཚོ་གི་བ་འོག་བ་འོག་ཀ་ཀ་ཟེར་ན་ད་འོག་ག་ན་རོ། གོ་ས་གོས། ད་ག་ནང་བཞིན་གྱི་མ་འོག་ཁ་ས་ཁས། འདུག་སེ་ན། ཨོ། ཀ་དེ་མིང་གཞི་རེད། ག་དེ་མིང་གཞི་རེད། ཁ་དེ་མིང་གཞི་རེད། བྱས་ཙང་མིང་གཞི་གི་སྔོན་དུ་འཇུག་མཁན་གྱི་ཡི་གེ་དེ་ལ་ང་ཚོ་ག་རེ་ལབ་དགོས་རེད་ཟེར་ན་སྔོན་འཇུག་དེ་ལ་སྔོན་འཇུག་ཨོ་མིང་གཞི་སྔོན་དུ་འཇུག་མཁན་དེ་ལ་ག་རེ་སྔོན་འཇུག་མིང་གཞི་སྔོན་དུ་འཇུག་མཁན་དེ་ལ་སྔོན་འཇུག་ཨོ་དེ་ནས་སྔོན་འཇུག་ཟེར་དུས་ཟེར་ནས་མིང་གཞི་སྔོན་དུ་འཇུག་མཁན་གྱི་ཡི་གེ་དེ་ལ་ང་ཚོ་ག་རེ་ཞུ་གི་རེད་ཟེར་ན་སྔོན་འཇུག་ཟེར་གྱི་བ་ཞེས་རོ། ད་ང་ཚོ་སྔོན་འཇུག་དེ་འདུག་སེ་ག་རེ་ངོས་འཛིན་བྱས་པ་ཁུལ་ལ་བཏང་ཞེས་རོ། ད་འོ་ན། དེ་འདྲས་ཀྱི་མིང་གཞི་སྔོན་དུ་འཇུག་མཁན་གྱི་ཡི་གེ་དེ་ལ་ག་ཚོད་འདུག་ངོས་འཛིན་བྱེད་ཤོད་དང་ཤོད། ད་སྔོན་འཇུག་གི་གྲངས་ད། སྔོན་འཇུག་གྲངས་ཡིན་ད། སྔོན་འཇུག་གྲངས། ཨོ། མིང་གཞི་ཡི་གེ་སྔོན་ལ་འཇུག་མཁན་དེ་འདྲས་དེ་འདྲ་ང་ཚོ་འདི་ནང་ལོགས་ག་རེ་ད་བྱས་བ་བྱས་མ་བཀོད་འདུག་ཨ། ཨོ་དེ་འདྲས་ག་ཚོད་འདུག་ཟེར། སྔོན་འཇུག་གྲངས་ག་ཚོད་ཡོད་ཟེར་ན་སྔོན་འཇུག་ཡི་གེ་ལྔ་ཡོད་ཟེར་ལ་རེད། སྔོན་འཇུག་ཡི་གེ་ག་རེ། ལྔ་ཡོད་ཟེར། སྔོན་འཇུག་ཡི་གེ་ལྔ། ད་འོ་ན་སྔོན་འཇུག་ཡི་གེ་ལྔ་པོ་དེ་ག་རེ་ག་རེ་རེད་ཟེར་བཏང་བ་འདྲ་བོ་བྱས་ཟེར་ན། ད་འདི་ནང་ལ་ང་ཚོ་ག་རེ། ག་ད་བ་མ་འ། འོ་འདི་ཚོ་ལྔ་པོ་དེ་ད་སྔོན་འཇུག་ཡི་གེ་ལྔ་དེ་རེད། ད་འདི་ཚོ་ཚང་མ་ང་ཚོ་གི་འཛིན་གྲྭ་དཔེ་དེ་སྔོན་འགྲོ་འདི་ཚོ་ནས་དཔེ་ཆ་སྔོན་འགྲོ་གསུམ་པའི་སྐབས་སུ་ནས་ང་ཚོ་གི་སྦྱང་ཡས་ཀྱི་ག་ཟེར་ན་ར་སློབ་ཚན་ཟེར་བ་ཅིག་རེད། ཡིན་ནའང་ད་ང་ཚོ་ག་རེ་རྟགས་འཇུག་འགྲོ་བའི་སྐབས་དུ་ལ་རོ། སྔོན་འཇུག་འགྲོ་བའི་སྐབས་དུ་ལ་དེ་ཚོ་བསྐྱར་སྣོན་བྱས་སོང་། ང་ཚོ་ག་རེ་ངོ་སྤྲོད་བྱས་ཏེ་གནད་འགག་ཆེན་པོ་ཆགས་འགྲོ་གི་སོང་ཙང་། ཨ་ནི་དེ་འདྲ་དེ་ངོ་སྤྲོད་བྱེད་ཀྱིན་ད། འོ་དེ་བྱས་ཙང་སྔོན་འཇུག་ཟེར་ན་མིང་གཞི་སྔོན་དུ་འཇུག་མཁན་ཡི་གེ་དེ་ལ་སྔོན་འཇུག་ཟེར་གྱི་ཡོད། དེ་འདྲའི་གི་སྔོན་འཇུག་དེ་ལ་ག་ཚོད་ཡོད་རེད་ཟེར་ན། སྔོན་འཇུག་གི་གྲངས་དེ་སོང་སྔོན་འཇུག་ལྔ་ཡོད། སྔོན་འཇུག་ལྔ་པོ་དེ་ག་རེ་ཡིན་པ་ཅི་ཟེར་ན་ག་རེ། ག་ད་བ་མ་འ་དེ་ཚོ་ཡིན། འདི་ང་ཚོ་ག་རེ། སྔོན་འཇུག་གི་ངོས་འཛིན་དེ་བྱེད་པ་བྱས། ད་སྔོན་འཇུག་ཟེར་དུས་ཟེར་ནས་སྔོན་འཇུག་འདི་གི་སྔོན་འཇུག་འདི་བྱས་ར། སྔོན་འཇུག་གི་གྲངས་འདི་དང་སྔོན་འཇུག་ག་རེ་ཡིན་པ་དེ་ངོས་འཛིན་བྱས། ད་འོ་ན། དེ་འདྲའི་གི་སྔོན་འཇུག་དེ་ལ། ཨ་ནི་མིང་གཞི་ཡི་གེ་ལ་འཇུག་པའི་སྐབས་སུ་འཇུག་སྟངས་ག་འདྲ་འཇུག་གི་རེད། རྟགས་ཀྱི་དབྱེ་བ་ག་འདྲ་ཡོད་རེད་ཟེར་དུས་ཟེར་ནས་དྲི་བ་གཉིས་ཀྱི་ནང་ལོགས་དང་པོ་རྟགས་ཀྱི་དབྱེ་བ་དེ་འདྲ། དེ་འདྲ་གི་ངོ་ད་སྔོན་འཇུག་རྟགས་ཀྱི་དབྱེ་བ་འདྲ། སྔོན་འཇུག་རྟགས་ཀྱི་ དབྱེ་བ་དེ་ཡིན་ད། སྔོན་འཇུག་རྟགས་ཀྱི་དབྱེ་བ། ཨོ་ཁེ། སྔོན་འཇུག་རྟགས་ཀྱི་དབྱེ་བ་དེ་ག་རེ་ཡིན་པ་ཟེར་ལ་རེད། ད་སྔོན་འཇུག་རྟགས་ཀྱི་དབྱེ་བ་དེ་ག་རེ་ཡིན་པ་ཟེར་ཟེར་ད་ང་ཚོ་གཞི་ནས་རྟགས་འཇུག་གི་རྩ་བ་སྒང་ལ་འགྲོ་དགོས་པ་རེད། རྟགས་འཇུག་གི་རྩ་བ་ནང་འགྲོ་དགོས་རེད། སྤྱིར་བཏང་ང་ཚོ་སྔོན་འཇུག་གི་རྟགས་ཀྱི་དབྱེ་བ་ག་རེ་ཡིན་པ་ཟེར། སྔོན་འཇུག་ལ་རྟགས་ཀྱི་དབྱེ་བ་བཞི་ཡོད། སྔོན་འཇུག་ཡི་གེ་ལྔ་ཡོད་རེད་བ། ལྔ་པོ་དེ་ལ་རྟགས་ཀྱི་དབྱེ་བ་ག་ཚོད་ཡོད་ཟེར་ཟེར་ནས་ག་རེ་བཞི་ཡོད་ཟེར། བཞི་པོ་དེ་ག་རེ་ཟེར་ན་ཕོ། མ་ནིང་། མོ། ཤིན་ཏུ་མོ་ཟེར། ཨོ་སྔོན་འཇུག་ལ་རྟགས་ཀྱི་དབྱེ་བ་ག་ཚོད་ཡོད་ཟེར་ཟེར་ནས་རྟགས་ཀྱི་དབྱེ་བ་བཞི་ཡོད་ཟེར། ག་རེ་ཡིན་པ་ཟེར་ཟེར་ནས་ཕོ། མ་ནིང་། དེ་ནས་མོ། ཕོ་མ་ནིང་མོ། ཨ་ནི། ཤིན་ཏུ་མོ་ཞེས་རྟགས་དེ། རྟགས་དེ་འདྲ་ཞིག་ཡོད། ད་སྔོན་འཇུག་ལྔ་གི་ནང་ལོགས་ནས། ཕོ་དེ་ཡི་གེ་ལྔ་དེ་ནང་ལོགས་ག་རེ་རེད། མ་ནིང་དེ་ཡི་གེ་ལྔ་གི་ནང་ལོགས་ནས་ག་རེ་རེད། མོ་དེ་ག་རེ་རེད། ཤིན་ཏུ་མོ་དེ་ག་རེ་རེད་ཟེར་དུས་ཟེར་ནས་ད་ང་ཚོ་རྩ་བ་སྐྱོར་གྱིན་ད། རྩ་བ་སྐྱོར་གྱིན་ད། ངས་དེ་ནང་ལ་རྩ་བ་བྲིས་ཀྱིན་ད། རྩ་བ་ང་ཚོ་རྩ་བ་ལ་ལྟ་འགྲོ་ད། རྩ་བ་དེ་ལ། ད་རྩ་བ་དེ་ལ་ང་ཚོ་ག་རེ་གསུང་གི་འདུག་ཟེར་ཟེར་ན་རེད་བ། སྔོན་འཇུག་སྔོན་འཇུག་སྔོན་འཇུག་ལྔ་ཡི། སྔོན་འཇུག་ལྔ་ཡི། སྔོན་འཇུག་ལྔ་ཡི། བ་ཡིག་སྔོན་འཇུག་ལྔ་ཡི་བ་ཡིག་ཕོ། སྔོན་འཇུག་ལྔ་ཡི་བ་ཡིག་ཕོ། སྔོན་འཇུག་ལྔ་ཡི་བ་ཡིག་ཕོ། ག་ད། མ་ནིང་། འ། མོ། ག་ད་མ་ནིང་འ་མོ་ཡིག་དེ་ནས། མ། ནི། ཤིན་ཏུ། མོ། ཡིན་ནོ་ཟེར་ལ་རེད། འོ་ཡ། ད་ང་ཚོ་རྟགས་འཇུག་གི་འདི་ནང་ལ་ང་ཚོ་དབྱེ་བ་དཔྱད་ཡོང་དུས་ཟེར་ན་ག་རེ་འགྲེལ་བཤད་སྐྱོན་གྱི་འདུག་ཟེར་ཟེར་ནས་དེ་ཚོའི་ནང་ལོགས་ནས་སྔོན་འཇུག་ཡི་གེ་ལྔ་འདུག་བ། ག་ད་བ་མ་འ་ང་ཡི་གེ་ལྔ་རེད་བ། ཡི་གེ་ལྔ་པོ་འདི་ནང་ལོགས་ནས་རྟགས་ལ་རྟགས་ཀྱི་དབྱེ་བ་ག་རེ་འདུག་ཟེར་ཟེར་ནས་ཕོ་མ་ནིང་མོ་ཤིན་ཏུ་མོ་ཟེར་བཞི་ཡོད་ཟེར་ལ་རེད། བཞི་པོ་འདི་ཡོད་ཟེར་ན་ཡི་གེ་ལྔ་འདུག་བ། ལྔ་པོ་འདི་ནང་ལ་ཁུངས་སོ་སོ་ག་རེ་རེད་ཟེར་ཟེར་ནས་ད་གཞི་ནས་ང་ཚོ་གི་རྩ་བ་ལ་གཟིགས་དགོས། རྩ་བའི་ནང་ལོགས། རྩ་བའི་ནང་ལ་ག་རེ་གསུང་གི་འདུག་ཟེར་དུས་ཕ་གི་བསྐྱར་ལྡབ་བྱས་ནས་འགྲོ་བར་གདའ། སྔོན་འཇུག་ལྔ་ཡི་ཟེར་ཟེར་ནས་སྔོན་འཇུག་ལྔ་ཡི་ཟེར་ཟེར་ནས་རྩ་བས་ག་རེ་བསྟན་པ་རེད་ཟེར་ནས་སྔོན་འཇུག་གི་གྲངས་བསྟན་པ་རེད། གྲངས་ངེས་པ་བསྟན་པ་རེད། སྔོན་འཇུག་ལྔ་ལས་མང་ང་མེད། སྔོན་འཇུག་ལྔ་ལས་ང་རེ་ཉུང་ང་མེད་ཟེར། མང་ཟེར་ན་བེད་སྤྱོད་མེད་པ་ལྷག་འགྲོ་གི་རེད། སྔོན་འཇུག་ལྔ་ལས་ཉུང་དྲགས་འདུག་ན་ཆད་འགྲོ་གི་རེད། བྱས་ཙང་སྔོན་འཇུག་དེ་ལྔ་ལ་གྲངས་ངེས་པར་བསྟན་པ་སོང་ཙང་སྔོན་འཇུག་ལྔ་ཟེར་རེད། ད་སྔོན་འཇུག་ལྔ་པོ་དེ་ག་རེ་ཡིན་པ་ཟེར་ནས་སྔོན་འཇུག་ལྔ་གི་ནང་པོ་ནས་དང་པོ་དེ་ག་རེ་བ་དེ་ཡིན་ཟེར། བ་ཡིག་ཟེར་བ། བ་དེ་རྟགས་ཀྱི་དབང་དུ་དབྱེ་བ་ཕྱེ་ན་རྟགས་ག་རེ་ཡིན་པ་ཟེར་ཟེར་ནས་ཕོ་ཡིན་ཟེར་ལ་རེད། བྱས་ཙང་སྔོན་འཇུག་གི་ནང་ལོགས་ནས་སྔོན་འཇུག་བ་དེ་ག་རེ་རེད་འདུག་ཟེར་ཟེར་ནས་བ་དེ། སྔོན་འཇུག་བ་དེ། ཨོ། སྔོན་འཇུག་བ་དེ་རེད་ད། དང་པོ་དེ་རེད་ད། སྔོན་འཇུག་བ་དེ་ག་རེ་ཡིན་པ་ཟེར་ན་ག་རེ། ཕོ་ཡིན་ཟེར། སྔོན་འཇུག་བ་དེ་ཕོ། སྔོན་འཇུག་བ་དེ་ཕོ་བྱས་རོ། ད་ང་ཚོ་སྔོན་འཇུག་བ་དེ་ཕོ་ཡིན། སྔོན་འཇུག་བ་དེ་ཕོ་ཟེར་དུས་ཟེར་ནས་ཕོ་ཡིན་པའི་འགྲེལ་བཤད་དེ་ང་རྗེས་ལ་ཞུ་གིན་ད། ད་དང་པོ་རྩ་བ་དེ་མར་འགྲོ་ད། བ་དེ་ཕོ་བྱས། གཉིས་པ་དེ་ག་རེ་ཡིན་པ་ཟེར་བ་ཡིག་ཕོ་ཟེར་དུས་གཉིས་པ་དེ་ག་ད་མ་ནིང་ཟེར། རྗེས་འཇུག་སྔོན་འཇུག་ག་དང་སྔོན་འཇུག་ད་དེ་གཉིས་དེ་ག་རེ་ཡིན་པ་ཟེར་ན་མ་ནིང་ཡིན་ཟེར། སྔོན་འཇུག་གི་ནང་ལོགས་ག་འདི་དང་ཨ་ནི་སྔོན་འཇུག་ད་དེ་གཉིས་ག་རེ་ཡིན་པ་ཟེར་ཟེར་ན་ག་རེ་མ་ནིང་ཡིན་ཟེར། མ་ནིང་ཡིན་ཟེར་བ། ད་དེ་ནས་འ་མོ་ཡིག་གསུངས་འདུག་བ། སྔོན་འཇུག་གི་ནང་ལོགས་སྔོན་འཇུག་ལྔ་ཡོད་པའི་ནང་ལོགས་སྔོན་འཇུག་འ་དེ་ག་རེ་ཡིན་པ་ཟེར་ན་མོ་ཡིན་ཟེར། གསུམ་པ་དེ་དོན་གསུམ་པ་དེ་བྱས་ར། སྔོན་འཇུག་འ་དེ་ག་རེ་ཡིན་པ་ཟེར་ཟེར་ནི། མོ་བྱས། མོ་བྱས་ར། ད་མ་ནི་ཤིན་ཏུ་མོ་ཟེར་ནས་མ་དེ་ཨ་ནི་ཤིན་ཏུ་མོ་ཡིན་གསུངས་པ་རེད། དེ་ན་འགྲེལ་བཤད་ནོར་བ་མ་ཞིག་ཤིན་ཏུ་མོ་འགྲིག་པ་བྱས་ར། ཤིན་ཏུ་མོ་ཟེར་འདུག་སེ་ང་ཚོ་གི་སྡེ་ཚན་གཅིག་འགྲིག་པ་བྱས། ད་ང་ཚོ་དེ་ནས་མ། བ་དེ་ཕོ་ག་རེ་བྱས་ནས་རེད། ཨ་ནི་ག་རེ། ག་ད་དེ་གི་མ་ནིང་ག་རེ་བྱས་ནས་རེད། འ་དེ་མོ་ག་རེ་བྱས་ནས་ཤིན་ཏུ་མོ་དེ་ག་རེ་རེད་ཟེར་ཟེར་ནས་ད་ང་ཚོ་ཁ་སང་ང་ཚོ་མིང་གཞི་རྟགས་ཀྱི་དབྱེ་བ་ནང་ལ་ཕྱིན་པ་གཅིག་པ་གཅིག་རྐྱང་རེད་ད། ངས་དཔེར་བརྗོད་ཅིག་བཀོད། དཔེར་བརྗོད་ནང་ལ་འགྲེལ་ཞུ་ཡིན་ད། བྱས་ཙང་ང་ཚོ་འདི་གི་དཔེར་བརྗོད་དེ་ནས་བ་དེ་ཕོ་རེད་བ། ཕོ་དེ་ང་ཚོ་དཔེར་བརྗོད་ཅིག་རྒྱག་ཡིན་ད། དཔེ་བྱས་ན་ང་ཚོ་གི་བ་འོག་ཀ་ཀ་ཟེར་རྒྱག་རེད། རོ། བ་འོག་ཀ་ཀ་ཟེར་རྒྱག་རེད། ད་དེ་ནས་ང་ཚོ་གི་འདི་རྒྱབ་དུས་ཟེར་ནས་རོ། བ་འོག་ཀ་ཅིག་རྒྱབ། དེ་ནས་འོག་དེ་ལ་དཔེ་བྱས་ན་ང་ཚོ་གི་དཔེར་བརྗོད་འདི་རེད་ད། དེ་ནང་ལོགས་ལ་དཔེ་བྱས་ན། ག་འོག་ཅ་གི་གུ་ཅིག་ཟེར་ཅིག་དང་ཡང་མིན་ན་ག་རེ། ད་འོག་ཀ་ཀ་ཡིན་ད། ད་འོག་ཀ་ཀ། རེད་བ། ད་ང་ཚོ་བ་དེ་ཕོ་ག་རེ་བྱས་ནས་ཆགས་པ་རེད། ག་བཏགས་གཉིས་དེ་མ་ནིང་ག་རེ་ཆགས་པ་རེད། དེ་དཔེར་བརྗོད་འདི་གི་དེ་འདྲ་ཞིག་ཡིན་ད། དཔེ་ཆ་བཞག་ན་ང་ཚོ་ག་འོག་ཅ་གུ་ཅི་ག་གཅིག་ཟེར་ལབ་དུས་ཙ་ནས་མིང་གཞི་ཁོ་ན་ག་རེ་འདི་གཉིས་ལོགས་ཀ་རེ་ཅ་རེད་དོ་བ། ཟེར་བ། ཅ་འདི་སྔོན་འཇུག་ག་རེད་དོ་བ། དེ་གི་འགྲེལ་བཤད་རེད་ག་ཟེར་ན་འགྲེལ་བཤད་དེ་ག་འདི་གཉིས་མཉམ་དུ་བསྡུར་མི་དགོས་ཤེས། ད་འདི་གཉིས་བསྡུར་ད། འདི་གཉིས་བསྡུར་གས་ན། དེ་གི་རྗེས་འཇུག་ཡ་འ་རེད། འདིའི་རྗེས་འཇུག་ཡ་འ་རེད། འདི་མིང་གཞི་ཀ་རེད། འདི་མིང་གཞི་ཀ་རེད། རེད་བ། ད་འདི་སྔོན་འཇུག་དེ་བ་རེད། འདི་སྔོན་འཇུག་དེ་ག་རེ་ད་རེད། བྱས་ཙང་། བ་ཕོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ནས། རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་འདི་དང་ཨ་ནི་སྦྱར་ནས་ཁོ་གཉིས་ཀྱི་བ་འོག་ཀ་ཟེར་ཀློག་ཡ་དེ་དང་ད་འོག་ཀ་ཟེར་ཀློག་ཡོང་དུས་ཙ་ནས་ཟེར། དེ་གཉིས་ཀློག་ཡོང་དུས་ཙ་ནས་ཟེར། ཨོ། རང་གི་འཇུག་ཡུལ་དུ་མིང་གཞི་དེ་གྱུར་དུས་ཙ་ནས་ཀ་ཀ་རྐྱང་གཅིག་པ་གཅིག་རྐྱང་རེད་དེ། ཡིན་ནའང་ད་དེ་གཉིས་ཀློག་ཡོང་དུས་ཙ་ནས་བ་འོག་ཀ་ཟེར་དུས་ཙ་ནས་སྒྲ་དང་རྩོལ་བ་དེ་ཤུགས་ཆེ་འདུག་ད་འོག་ཀ་ཟེར་དུས་ཙ་ནས་སྒྲ་དང་རྩོལ་བ་དེ་མར་ག་རེ་རན་པ་འདྲ་ཞིག་འདུག་ཡིན་པ་སོང་ཙང་ཁོ་གཉིས་ཁྱད་པར་འགྲོ་མཁན་དེ་ག་རེ་གི་ཁྱད་པར་འགྲོ་ཟེར་ན་བ་སྔོན་འཇུག་དེ་དང་ད་སྔོན་འཇུག་དེ་གི་ཁྱད་པར་འགྲོ་གི་ཡོད་སོང་ཙང་ཨ་ནི་ག་རེ་བ་ཞུགས་ས་དེ་སྒྲ་དང་རྩོལ་བ་དྲག་པ་ཡོད་སོང་ཙང་ཁོ་ག་རེ་ཕོ་ཆགས་འགྲོ་གི་འདུག་ད་ཞུགས་ས་དེ་ཨ་ནི་སྒྲ་དང་རྩོལ་བ་དེ་རན་པ་ཡོད་པ་སོང་ཙང་ག་རེ་མ་ནིང་ཆགས་འགྲོ་གི་འདུག་འོ་ད་དེ་འདྲ་ཟེར་རེད། ཅང་འདི་སོང་ཙང་ང་ཚོ་གསལ་བྱེད་30་ཐམ་པ་དེ་ཚོ་ལ་སྔོན་འཇུག་ཚང་མ་དེ་ཚོ་རིམ་པ་བྱས་ནས་སྦྱར་སོང་། སོ་སོའི་འཇུག་ཡུལ་དུ་གྱུར་པའི་ཡི་གེ་དང་སྦྱར་ནས་ཀློག་ཡོང་དུས་ཙ་ནས་ཨ་ནི་སྔོན་འཇུག་ཞུགས་སྟངས་དེ་ལ་བལྟས་སོང་ནས་སྒྲ་དང་རྩོལ་བ་དེ་ཤུགས་ཆེ་བ་ཡོད་སོང་ཙང་ཨ་ནི་ཁོ་སྒྲ་དང་རྩོལ་བ་དེ་ག་རེ་དྲག་པ་ཆགས་འགྲོ་གི་འདུག་ཟེར། ད་ང་ཚོ་གི་གཉིས་པ་འཇུག་དགོས་ཀྱི་ན་རེད་ད། དེ་འགྲོ་བཞིན་ན་རེད་ད། དེ་རེད་ད། དཔེ་བྱས་ན། འདི་འདྲ་འགྲོ་བཞིན་ན། མ་འོག་ཁ། མ་འོག་ཁ་ཟེར་མཁན་ཅིག་ག་ས་ནས་འ་འོག་ཁ། འ་འོག་ཁ་ཅིག་དང་། མ་འོག་ཁ་ཅིག་བྱས་ན། རོ། དེ་ལ་རྗེས་འཇུག་ག་རེ་ཡོད་པའི་དང་པོ་བཞག་ཅིག་རོ། ཨོ། འ་འོག་ཁ་དེ་དང་མ་འོག་ཁ་དེ་གཉིས་ཀྱི་ཁ་ཁ་གཅིག་པ་གཅིག་རྐྱང་རེད་བ། ཡིན་ན་ད་འ་དེ་ཞུགས་དུས་ཙ་ནས་མོ་ཆགས་ཅིག་དང་མ་དེ་ཞུགས་དུས་ཙ་ནས་ག་རེ་ཤིན་ཏུ་མོ་ཆགས་པ་རྒྱུ་མཚན་ག་རེ་ཟེར་ནས་ཁ་གི་སྒྲ་གདངས་དེ་གའི་ཁྱད་པར་འགྲོ་གི་མི་འདུག་ག་རེ་ཁྱད་པར་འགྲོ་ཟེར་ན་སྔོན་འཇུག་ཞུགས་སྟངས་དེ་ལ་སྐྱེས་སོང་ནས་སྔོན་འཇུག་འ་ཞུགས་དུས་ཙ་ནས་སྒྲ་དང་རྩོལ་བ་དེ་ཕྲན་བུ་ཤུགས་ཆེ་བྱས། ཨ་ནི་སྔོན་སྒྲ་ཟེར་ན་སྔོན་འཇུག་མ་དེ་ཞུགས་དུས་ཙ་ནས་སྒྲ་དང་རྩོལ་བ་དེ་ཕྲན་བུ་ཤུགས་ཆུང་བ་ཡོད་སོང་ཙང་ཨ་ནི་ག་རེ་འ་འོག་ཁ་ཟེར་དུས་ཙ་ནས་འ་དེ་ག་རེ་མོ་ཆགས་འགྲོ་གི་འདུག་མ་འོག་ཁ་ཟེར་དུས་མ་དེ་ག་རེ་ཆགས་འགྲོ་ན་ཤིན་ཏུ་མོ་ཆགས་འགྲོ་གི་འདུག་བྱས་ཙང་ཁོ་ཚོ་ལ་རྟགས་ཀྱི་དབྱེ་བ་དེ་འདྲ་ཅིག་ཕོ་དང་མོ་ལ་ག་རེ་རྟགས་ཀྱི་དབྱེ་བ་ཡོད་དགོས་རྒྱུ་མཚན་དེ་རེད་ད། བ་དེ་ཕོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དང་སྦྱར་ནས་ཀློག་པའི་ཚེ་ཨ་ནི་སྒྲ་དང་རྩོལ་བ་དེ་ཤུགས་ཆེ་བ་ཡོད་པ་སོང་ཙང་ག་རེ་ཕོ་ཆགས་རེད། ག་བཏགས་གཉིས་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ཚོ་དང་སོ་སོ་འཇུག་སའི་གི་མིང་གཞིའི་ཡི་གེ་ཚོ་དང་སྦྱར་ནས་མཉམ་དུ་ཀློག་དུས་ཙ་ནས་སྒྲ་དང་རྩོལ་བ་དེ་རན་པ་ཡོད་པ་སོང་ཙང་མ་ནིང་ཆགས་རེད། ད་འ་དེ་ཨ་ནི་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དང་སྦྱར་ནས་ཀློག་པའི་སྐབས་སུ་ཨ་ནི་ག་རེ་མ་ནིང་ཡིན་ལ་ཡང་སྒྲ་དང་རྩོལ་བ་དེ་ཤུགས་ཆུང་བ་ཡོད་པ་སོང་ཙང་ཁོ་ག་རེ་མོ་ཆགས་རེད། ཨ་ནི་སྔོན་འཇུག་མ་དེ་ཨ་ནི་ཁོ་ཡོད་ཟེར་ན་ཁོ་རང་གི་འཇུག་སའི་གི་མིང་གཞིའི་ཡི་གེ་དེ་ཚོ་ལ་ཕར་འཇུག་ནས་ཨ་ནི་མིང་གཞིའི་ཡི་གེ་དང་མཉམ་དུ་ཀློག་ཡོང་དུས་ཙ་ནས་སྒྲ་དང་རྩོལ་བ་དེ་ཨ་ནི་ཤིན་ཏུ་ཞན་པོ་ཡོད་པ་སོང་ཙང་ཨ་ནི་མ་དེའི་མིང་ལ་ག་རེ་བཏགས་བཞག་རེད། ཤིན་ཏུ་མོ་ཟེར། ཅེས་འདི་སོང་ཙང་ང་ཚོ་ག་རེ། ད་ལྟ་སྔོན་འཇུག་གི་རྟགས་ཀྱི་དབྱེ་བ་གི་ནང་ལོགས་འདི་ཡིན་ད། སྔོན་འཇུག་གི་རྟགས་ཀྱི་དབྱེ་བ་ནང་ལོགས། ཅེས་ད་འཛིན་གྲྭ་བརྒྱད་པའི་གི་ཨ་བ་ཚོ། ཟེར་ན་དེ་རིང་བརྡ་སྤྲོད་འགྲོ་གི་ཡོད་སོང་ཙང་སྔོན་འཇུག་གི་རྟགས་ཀྱི་དབྱེ་བ་ནང་ལོགས་འགྲོ་གི་ཡོད་པ་སོང་ཙང་། གང་ལ་འཇུག་པ་དང་གང་གིས་འཇུག་པ་ཇི་ལྟར་འཇུག་པ་ཅི་ཕྱིར་འཇུག་པ་དེ་ཚོ་ཚང་མའི་དོན་དག་ཤེས་ཀྱི་མི་འདུག་ན། ད་ལྟ་ག་རེ་ཁ་ཐུག་དོན་དག་ཤེས་ཀྱི་མི་འདུག་ན། དང་པོ་རྟགས་ཀྱི་དབྱེ་བ་ཟེར་ནས་དབྱེ་བ་འདི་ནང་ལོགས་ག་ཚོད་འདུག་བཞི་འདུག་རྟགས་ཀྱི་འཇུག་པ་ཟེར་མཁན་དག་ལ་འཇུག་པ་ནི་བཞི་འདུག་བཞི་པོ་དེ་ག་རེ་འདུག་དེ་ཚོ་ཚང་མ་བློ་འཛིན་བཏང་རེད། ངག་ཐོག་ཟིན་མེད་རེད། རོ། བློ་འཛིན་པ་བྱས། ཨ་ནི་དེ་ཚོ་རེ་རེ་བྱས་ནས་འགྲེལ་བཤད་སླེབས་ཡོང་དུས་བྱས་ནས་ཁོ་ཏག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 ་ང་ཚོ་ག་རེ་མགོ་ཚོས་འགྲོ་གི་རེད་བ། བྱས་ཙང་དེ་རིང་ང་ཚོ་དང་པོ་ལས་ཀ་དང་པོ་དེ། དེ་རིང་ང་ཚོ་གི་ཆུ་ཚོད་1་གི་སློབ་ཚན་གྱི་ནང་ལོགས་ནས་ཁྱེད་རང་ཚོ་སློབ་རང་སྦྱོང་བྱེད་དུས་བྱས་ནས་ཉི་མ་ལ་བགོ་བཤའ་བྱས་ཏེ་དེ་རིང་ཉི་མ་དང་པོ་དེ་ང་འདི་ནས་མར་འགྲོ་གི་མེད་ད། ད་ག་རང་མཚམས་བཞག་ཡིན་ད། ཉི་མ་དང་པོ་དེ་ཁྱེད་རང་ཚོ་ག་རེ་ཟེར་ན། སྔོན་འཇུག་རྟགས་ཀྱི་དབྱེ་བ་ཟེར་དེ་གི་མིང་འདི་བྱས། སྔོན་འཇུག་རྟགས་ཀྱི་དབྱེ་བ་དེ་ལ་རྟགས་དེ་ལ་དབྱེ་བ་ག་དེ་ལ་ག་ཚོད་འདུག་ཟེར་ན་ཕོ་མ་ནིང་མོ་ཤིན་ཏུ་མོ་བཞི་འདུག་རྟགས་ཀྱི་འཇུག་པ་དེ་ལ་ག་ཚོད་འདུག་ཟེར་ན་གང་ལ་འཇུག་པ་གང་གིས་འཇུག་པ་ཇི་ལྟར་འཇུག་པ་ཅི་ཕྱིར་འཇུག་པ་ཟེར་ནས་བཞི་འདུག་ཟེར་ལེ། དེ་ཚོ་བཞི་གི་མིང་འདི། དེ་ཚོ་བཞི་ཆ་ལ་མིང་ལབ་དུས་ཟེར་ནས་མ་འདྲ་མ་འདྲ་གསུང་གི་རེད་ད། རྒན་ལགས་རྣམ་པ་ཚོ་གིས་དཔེ་བྱས་ན་འདི་ལ། འཇུག་པ། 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 འཇུག་པ་བཞི་འདུག་བ། འོ་དེ་ལ་སྔོན་འཇུག་གི་འཇུག་པ་བཞི་ཟེར་ཡ་ལབ་ཀྱི་རེད། སྔོན་འཇུག་གི་འཇུག་པ། འོ་སྐབས་རེ་རྒན་ལགས་རྣམ་པ་ཚོ་གིས་འཇུག་པ་བཞི་གསུང་གི་རེད། སྔོན་འཇུག་གི་འཇུག་པ་བཞི་བྲིས་ཤོག་ཟེར་ཏེ་གང་ལ་འཇུག་པ་གང་གིས་འཇུག་པ་ཇི་ལྟར་འཇུག་པ་ཅི་ཕྱིར་འཇུག་པ་ད་ག་རང་རེད། ཡང་སྐབས་རེ་སྐབས་རེ་རྒན་ལགས་ཚོ་གིས་བྱེད་པ་བཞི་གསུང་གི་རེད། བྱེད་པ། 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 བྱེད་པ་འདུག་བ། འོ་དེ་ལ་ག་རེ་བྱེད་པ་བཞི། བྱེད་པ་བཞི་གསུང་གི་རེད། བྱེད་པ་བཞི། སྐབས་རེ་སྐབས་རེ་རྒན་ལགས་རྣམ་པ་ཚོ་གིས་སྔོན་འཇུག་གི་བྱེད་པ་བཞི་བྲིས་ཤོག་གསུངས་ཟེར་ནས་གང་ལ་འཇུག་པར་བྱེད་པ་གང་གིས་འཇུག་པར་བྱེད་པ་ཇི་ལྟར་འཇུག་པར་བྱེད་ཅི་ཕྱིར་འཇུག་པར་བྱེད་པ་ཟེར་ནས་དེ་ཚོ་བཞི་དེ་བྲིས་ཡ་རེད་ད། བྱས་ན་དེ་ཚོ་བཞི་དེ་ལ་ག་རེ། སྔོན་འཇུག་གི་ཨ་ནི་ག་རེ་སྔོན་འཇུག་གི་རྟགས་ཀྱི་འཇུག་པ་བཞི་ཟེར་ཏེ་མིང་རིང་པོ་ལབ་ན་སྔོན་འཇུག་གི་རྟགས་ཀྱི་འཇུག་པ་བཞི་ཟེར་ལབ། མིང་དེ་ལས་ཐུང་བ་ལབ་ན་སྔོན་འཇུག་གི་འཇུག་པ་བཞི། སྔོན་འཇུག་གི་བྱེད་པ་བཞི། འོ་འདི་ཚོ་ཚང་མས་འདི་ཚོ་ག་རེ་གསུང་གི་འདུག་ན་འདི་གི་མིང་རེད་ད། འོ་འདི་གཅིག་གི་སེམས་ལ་ངེས་བྱས། དེའི་རྗེས་ལ་ནི་བཤེས་གཉེན་རྒྱ་མཚོ་ག་རེ་སྔོན་འཇུག་ཟེར་དུས་ཚོད་སྔོན་འཇུག་གི་མིང་འདི་ངེས། སྔོན་འཇུག་ག་ཟེར་དེ་གོ་དོན་འདི་ངེས། ཨ་ནི་སྔོན་འཇུག་གི་གྲངས་འདི་ངེས། ཨ་ནི་སྔོན་འཇུག་གི་ཡ་ག་རེ་རྟགས་ཀྱི་དབྱེ་བ་འདི་དེ་ཟིན་ཚར་བ་སོང་ཙང་དེ་ང་ཚོ་བསྐྱར་ལྡབ་བྱེད་དགོས་ཡོད་མ་རེད། ད་འདི་ནས་ག་རེ་ཟིན་དགོས་རེད་ཟེར་དུས་རྩ་བ་དེ་བློ་འཛིན་ཟིན། རྩ་བ་དེ་བློ་འཛིན་ཟིན་ནང་ལོགས་ད་སྔོན་འཇུག་གི་ནང་ལོགས་ནས་ཕོ་དེ་སྔོན་འཇུག་ག་རེ་འདུག་མོ་དེ་ག་རེ་འདུག་མ་ནིང་དེ་ག་རེ་འདུག་ཤིན་ཏུ་མོ་དེ་ག་རེ་འདུག་འདི་བློ་འཛིན་བཏང་ཡ་རེད། འོ་འདི་བར་དུ་ཨ་ནི་ང་ཚོ་དེ་ག་ཟེར་ན་ཁྱེད་ཚོ་གི་ད་ལྟ་འཛིན་གྲྭ་བརྒྱད་པའི་གི་ནང་ལོགས་ནས་སྔོན་འཇུག་གི་རྟགས་ཀྱི་དབྱེ་བ་དེ་འདི་རེད། བྱས་རྟགས་ཀྱི་དབྱེ་བ་དེ་ཁྱེད་ཚོ་ག་རེ། ངས་དེ་འདྲ་འདི་འདྲ་ཆུ་ཚོད་ནས་ཁྲིད་དེ་ཁྱེད་ཚོ་དེ་ལ་ཉི་མ་གཅིག་བཏང་སྟེ་འདུག་བྱས་རེད་ད། ད་གཞི་ནས་ང་ཚོ་རྟགས་ཀྱི་འཇུག་པ་དེ་ནང་ལོགས་འགྲོ་གིན་ད། རྟགས་ཀྱི་འཇུག་པ། དེ་རིང་ང་ཚོ་འདི་གཉིས་ཚར་བ་བྱེད་ཀྱིན་ད། དེ་རིང་ཚར་བ་བྱེད་ཀྱིན་ད། རེད་བ། དེ་རིང་འདི་གཉིས་ཚར་བ་བྱེད་ཀྱི་རེད། སྔོན་འཇུག་རྟགས་ཀྱི་དབྱེ་བ་དེ་ཞེ་པོ་ཞེ་པོ་ཁྱེད་ཚོ་ག་རེ་དུས་ཚོད་ཞེ་པོ་ཤུགས་ཆེན་པོ་བཏང་དགོས་ཡ་ཞིག་མི་འདུག་རེད་བ། འོ་ལགས་སོ། དེ་བར་དུ་ང་ཚོ་སྡེ་ཚན་གཅིག་འགྲིག་པ་བྱེད། བསྐྱར་དུ་ཞུ་གི་ད། དེ་རིང་ང་ཚོ་དེ་འདྲ་སྔོན་འཇུག་གི་རྟགས་ཀྱི་དབྱེ་བ་དེ་ཕྱིན་ཚར་སོང་ད། དབྱེ་བ་དེ་ཕྱིན་ཚར་སོང་རེད་བ། འོ་ད་ང་ཚོ་ག་རེ་འགྲོ་གི་ཡིན་པ། རྟགས་ཀྱི་འཇུག་པ། འོ་འདུག་བྱས། ད་ཁྱེད་ཚོ་དུས་ཚོད་དཔེར་བརྗོད་བཀོད་དགོས་རེད། བ་ཕོ་ལ་འཇུག་མཁན་གྱི་རེད་བ། ཡི་གེ་ནང་ལོགས་རེད་བ། ད་ནི་སྤྱིར་བཏང་གི་འདི་མ་ཕྱིན་བར་དུ་ད་ཁྱེད་ཚོ་ཞེ་པོ་ཞེ་པོ་འདི་ནང་ལོགས་སྔོན་འཇུག་བ་འཇུག་སའི་གི་ཡི་གེ་ག་ཚོད་ཡོད་མེད་དེ་ངེས་གསལ་ཐུབ་ཀྱི་མ་རེད། མེད་པ་ཡིན་ནའང་ད་སྔོན་འཇུག་བ་གི་འདུག་སེ་དཔེར་བརྗོད་རྒྱབ་ཤིག་ནའང་འགྲིག་པ་བྱུང་སོང་ང་། འོ་འདི་ང་ཚོ་གི་སྡེ་ཚན་གཅིག་འགྲིག་པ་བྱས་ཡ། ད་འདི་ནས་ང་ཙམ་ཅིག་བཞག་གིན་ད། ཨོ་ཁེ། ད་སྔོན་འཇུག་གི་ནང་ལོགས་ནས། འདི་ང་ཚོ་གི་ཁྱེད་རང་ཚོ་ཉི་མ་དང་པོ་ཉི་མ་དེ་འདུག་ཅིག་སྦྱང་ཡ་ཅིག་བྱས། ད་ང་ཚོ་ཁྱེད་རང་ཚོ་ཉི་མ་གཉིས་པ་དེ་འགྲོ་གིན་ད། བདུན་ཕྲག་འདི་གི་ཉི་མ་གཉིས་པ་ཁྱེད་རང་ཚོ་སྦྱང་དགོས་ཡ་ཅིག་རེད་བ། འོ་འདི་ང་ཚོ་དེ་ནས་མར་འགྲོ་གིན་ད་སྲིད་ན་ཨ། ཡ། ད་ང་ཚོ་སྔོན་འཇུག་གི་རྟགས་ཀྱི་དབྱེ་བ་དེ་ཕྱིན་ཚར་བ་བྱས། རྟགས་ཀྱི་དབྱེ་བ་ཕྱིན་ཚར། ད་རྟགས་ཀྱི་འཇུག་པ་ཡིན་ད། རྟགས་ཀྱི་འཇུག་པ་དེ་ལ་ང་ཚོ་ག་རེ་འདུག་གས་ཟེར་ན་བཞི་འདུག་བ་དེ། གང་ལ་འཇུག་པར་བྱེད་པ་དང་པོ། གང་གིས་འཇུག་པར་བྱེད་པ་གཉིས་པ། ཇི་ལྟར་འཇུག་པར་བྱེད་པ་གསུམ་པ། ཅིའི་ཕྱིར་འཇུག་པར་བྱེད་པ་བཞི་འདུག་བ། འོ་ད་བཞི་དེའི་ནང་ལ་བཞི་ཡོད་རེད། དངོས་སུ་མར་ང་ཚོ་སློབ་ཚན་འགྲོ་བའི་ཁ་ཐུག་ལ་ག་འདྲས་ཞིག་འགྲོ་གི་རེད་ཟེར་ན་དེ་གཉིས་མཉམ་དུ་བསྡོམས་ནས་འགྲོ་གི་རེད། དེ་གཉིས་མཉམ་དུ་བསྡོམས་ཟེར་ན་ང་ཚོ་རིམ་པ་དང་པོ་འདི་བྱས། ཨ་ནི་འདིའི་ང་ཚོ་རིམ་པ་ག་རེ། གཉིས་པ་འདི་བྱས། ཨ་ནི་འདི་རིམ་པ་གསུམ་པ་འདི་རང་བཞིན་གྱི་འདུག་ཆགས་འགྲོ་གི་རེད་བ། འོ་བྱས་ཙང་ང་ཚོ་སྦྱང་ཡོང་དུས་ཙ་ནས་གྲངས་ཀ་ལ་བཞི་བགྲངས་ཡོང་གི་རེད་དེ། དངོས་སུ་སློབ་ཚན་འགྲོ་བའི་ཁ་ཐུག་ལ་གང་ལ་འཇུག་པ་དང་གང་གིས་འཇུག་པ་དེ་གཉིས་མཉམ་དུ་བསྡོམས་ནས་འགྲོ་གི་རེད། ད་མཉམ་དུ་བསྡོམས་ནས་འགྲོ་གི་སོང་ཙང་ཨ་ནི་ང་ཚོ་ལ་སྦྱང་དགོས་དེ་ག་རེ་ཆགས། དེ་གཉིས་མཉམ་དུ་ཆགས་འགྲོ། ད་དེ་རིང་ང་ཚོ་ཇི་ལྟར་འཇུག་པ་དང་ཅིའི་ཕྱིར་འཇུག་པ་དེ་རིང་འགྲོ་ཡ་རེད་ཟེར་ན་དེ་རིང་འགྲོ་གི་མེད་ད། བྱས་ཙང་དེ་རིང་ང་ཚོ་གི་སློབ་ཚན་འགྲོ་དགོས་དེ་གང་ལ་འཇུག་པ་དང་གང་གིས་འཇུག་པ་དེ་གཉིས་མཉམ་དུ་འགྲོ་གིན་ད། འོ་ལགས་སོ། ད་དེ་རིང་གི་བརྗོད་གཞི་ད་ང་ཚོ་བརྗོད་གཞི་གཉིས་པ་དེ། གང་ལ་འཇུག་པ་དང་གང་གིས་འཇུག་པ། འོ་དེ་གཉིས་མཉམ་དུ་བསྡོམས་ཟིན། དེ་མཉམ་དུ་གང་ལ་འཇུག་པ་དེ་དང་གང་གིས་འཇུག་པ་དེ་གཉིས་མཉམ་དུ་བསྡོམས་ཟིན་ནས་ད་དེ་རིང་ང་ཚོ་གི་སློབ་ཚན་འདི་ཡིན་ད། དེ་ཡིན་པ་སོང་ཙང་། འདུག་སེ་བྱས་ན་འགྲིག་རེད། ད་དེ་ཚོ་ཚང་མ་ཁྱེད་ཚོས་འདི་སྔོན་ནས་མཐོང་ས་རེད་བ། གཟིགས་ས་རེད་བ། དེ་ང་ཚོ་བསྐྱར་ལྡབ་མི་དགོས་པ་བྱེད་རོགས་ཡ། ད་གང་ལ་འཇུག་པ་དང་གང་གིས་འཇུག་པ་དེ་ཡིན་ད། ད་འདིའི་ནང་ལ་དོན་ཚན་གཉིས་ཡོད་རེད། དོན་ཚན་གཉིས་རང་གཉིས་ཐུགས་ལ་ངེས་རེད་ད། དོན་ཚན་གཉིས་རང་གཉིས་ཐུགས་ལ་ངེས་རེད། གང་ལ་ཟེར་བྱེད་དང་གང་གིས་ཟེར་དེ་ངོས་འཛིན་བྱེད་དགོས་ཀྱི་རེད། རེད་བ། དེ་གཉིས་ཏག་ཏག་འགྲིག་པ་འགྲིག་ཕྱིན་ན། ངོས་འཛིན་ཐུབ་པ་འགྲིག་ཕྱིན་ན་ཨ་ནི་ང་ཚོ་ག་རེ་ལས་ཀ་བྱེད་དུས་ཟེར་ན་སྟབས་བདེ་བོ་ཡོད་རེད་བ། དེ་གཉིས་ཏག་ཏག་ངོས་འཛིན་བྱེད་མ་ཐུབ་ན་གང་ལ་ཟེར་ན་ག་རེ་ཟེར་གྱི་ཡོད་དང་གང་གིས་ཟེར་ན་ག་རེ་ཟེར་གྱི་ཡོད་མེད་དེ་ཏག་ཏག་ངོས་འཛིན་མ་ཐུབ་སོང་ན་ཨ་ནི་ང་ཚོ་ཕྲན་བུ་དཀའ་ངལ་ཡོད་རེད། བྱས་ཙང་གང་ལ་ཟེར་ན་ག་རེ་མིང་གཞི་ཟེར་ལབ་དགོས་རེད་ད། གང་ལ་ཟེར་ན་ག་རེ་མིང་གཞི་ཟེར་ལབ་དགོས་རེད། མིང་གཞི། མིང་གཞི་བྱེད་རོགས། མིང་གཞི་བྱེད་རོགས། གང་གིས་ཟེར་ན་ག་རེ་ལབ་དགོས་རེད་ཟེར་ན་རོགས། སྔོན་འཇུག་ལབ་དགོས་རེད། སྔོན་འཇུག་སྔོན་འཇུག་ཟེར་ལབ་དགོས་རེད་ད། ཡ། ད་ང་ཚོ་གང་ལ་འཇུག་པ་ཟེར་ཚིག་ཅིག་འདུག་ཨ། གང་ལ་འཇུག་པ་ཟེར་མཁན་འདི་དང་གང་གིས་འཇུག་པ་ཟེར་མཁན་དེ་མ། འགྲེལ་བཤད་འགྲོ་ཏིས་རྒྱག་གི་ན་གང་ལ་འཇུག་པ་ཟེར་དེ་དང་པོ་འགྲེལ་བཤད་ད་དེ་ནི། གང་ལ་འཇུག་པ་ཟེར་ལ་རེད། འོ་གང་ལ་ཟེར་མིང་གཞི་རེད་བ། ད་དེ་ང་ཚོས་གི་མ་རིང་པོ་བྱས་ནས་འགྲིག་ན་གང་ལ་འཇུག་པ་ཟེར་ན་དོན་དག་ག་འདྲ་རེད་ཅེས་རེད་ཟེར་ན་ང་ཚོས་འབྲི་མཁན་འདྲ་བྱས་ན་འདུག་ཟེར་ཏེ། མིང་གཞི་གང་ལ་སྔོན་འཇུག་གང་གིས་ འཇུག་པར་བྱེད་པ་ཟེར། འོ་འདི་ག་རེ། གང་ལ་འཇུག་ཟེར་འཇུག་དེ་འདི་རེད། ད་འཇུག་འདི་འཁྱེར་འགྲོ་བ་དེ། གང་ལ་འཇུག་པར་བྱེད་པ་དེ་རེད། ད་འདི་ག་དུས་ང་ཚོ་ག་རེ་གང་ལ་འཇུག་པ་ཟེར་དུས་འདི་མིང་གཞི་རེད་དོ། མིང་གཞི་གང་ལ་ཟེར་སླེབས་ཀྱི་འདུག་བ། ད་ང་ཚོས་གི་གང་གིས་ཟེར་འབྲི་གི་ཡིན་འགྲོ་བཞིན་ན་ར། གང་གིས་ཟེར་དུས་དོན་དག་ག་རེ་ལབ་དགོས་རེད་ཟེར་དུས་ར། གང་གིས་འཇུག་པ་ཟེར་གི་དོན་དག་ག་རེ་ལབ་དགོས་རེད་ཟེར་དུས་ནི་སྔོན་འཇུག་སྔོན་འཇུག་གང་གིས་མིང་གཞི་གང་ལ་ འཇུག་པར་བྱེད་པ་ཟེར་དེ་རེད། བྱས་ཙང་གང་ལ་འཇུག་པ་དང་གང་གིས་འཇུག་པ་ཟེར་དེ་མར་རིང་པོ་རྒྱག་གི་ན། མིང་གཞི་གང་ལ་སྔོན་འཇུག་གང་གིས་འཇུག་པར་བྱེད་པ་བསྟན་པ། སྔོན་འཇུག་གང་ལ་མིང་གཞི་གང་གིས་འཇུག་པར་བྱེད་པ་བསྟན་པ། ས་བཅད་ད་ག་རང་གི་དཀྱིལ་ནས་ང་ཚོ་ག་རེ་དེ་གཉིས་དེ་མཉམ་དུ་འགྲོ་དགོས་པ་དེ་རྒྱུ་མཚན་དེ་ནས་ཧ་གོ་བ་རེད། དཔེ་བྱས་ན་དེ་ཡིན་སྐད་ཆ་དེ་བྱས་ནས་དེའི་ཁ་ཐོག་ལ་མིང་གཞི་ཟེར་ལབ་ཀྱི་འདུག་བ། འོ་དེ་མིང་གཞི་ཟེར་ཚིག་ད་ག་རང་དེ་མིང་གཞི་གང་ལ་ཟེར་དེ་སླེབས་འགྲོ་གི་རང་བཞིན། དེ་མིང་གཞི་གང་ལ་ཟེར་ཚིག་དེ་རང་ཅག་མིང་གཞི་གང་ལ་དེ་སླེབས་ཀྱི་འདུག་བ། དེ་ནས་མར་ཚིག་འཐེན་མཁན་དང་དེ་ཏག་ཏག་སླེབས་ཀྱི་འདུག་བ། སྔོན་འཇུག་གང་གིས་ཟེར་ཚིག་དེ་ད་ག་རང་དེ་སླེབས་འགྲོ་གི་རེད། ཡང་སྐྱོ་སྐོར་ནས་སྔོན་འཇུག་གང་གིས་ཟེར་དེ་སླེབས་ཀྱི་འདུག་བ། བྱས་ཙང་དེ་གཉིས་དེ་ཡར་འདྲེས་ནས་འགྲོ་ཐུབ་ཀྱི་མ་རེད། དེའི་མིང་གཞི་ཡོད་རེད། མིང་གཞི་གང་ལ་ཡོད་རེད། དེའི་མིང་གཞི་གང་ལ་ད་ག་རང་ཡོད་རེད། དེའི་སྔོན་འཇུག་གང་གིས་ཡོད་རེད། དེའི་སྔོན་འཇུག་གང་གིས་ད་ག་རང་འདུག་བ། བྱས་ཙང་འདི་གཉིས་ང་ཚོ་ག་རེ་ཁ་བྲལ་ནས་འགྲོ་ཐུབ་ཀྱི་མ་རེད། ཁོ་གཉིས་མཉམ་དུ་འགྲེལ་བཤད་རྒྱག་དགོས་ཀྱི་རེད། སྔོན་འཇུག་ཅིག་ཡོད་ན་ཁོ་འཇུག་སའི་གི་ཡུལ་མིང་གཞི་ཞིག་དགོས་ཀྱི་རེད། མིང་གཞི་བྱས་ན་ཁོ་ལ་འཇུག་མཁན་སྔོན་འཇུག་ཅིག་དགོས་ཀྱི་ཡོད་སོང་ཙང་ཁོ་གཉིས་ག་རེ་ཁ་བྲལ་ནས་འགྲོ་ཐུབ་ཀྱི་མེད་སོང་ཙང་ང་ཚོ་འགྲེལ་བཤད་རྒྱག་དུས་ཙམ་ནས་ག་རེ་མཉམ་དུ་རྒྱག་དགོས་རེད་ད། བྱས་ཙང་སྔོན་འཇུག་གང་གིས་མིང་གཞི་གང་ལ་འཇུག་པར་བྱེད་པ་བསྟན་པ། མིང་གཞི་གང་ལ་སྔོན་འཇུག་གང་གིས་འཇུག་པར་བྱེད་པ་བསྟན་པ་ཟེར་ཏེ་ད་ང་ཚོ་མཉམ་དུ་འགྲོ་ཡ་རེད་ད། ད་མཉམ་དུ་འགྲོ་དགོས་ཡོད་སོང་ཙང་ད་ཡང་ང་དེ་རྩ་བ་བྲིས་ཡིན་ད། གང་ལ་འཇུག་པར་བྱེད་པ་དང་གང་གིས་འཇུག་པར་བྱེད་པ་དེ་གི་ཨ་ནི་ག་རྩ་བ་དེ་ཡིན་ད། ད་ངས་རྩ་བ་དེ་ང་ནི་ཡང་ནི་ག་ག་ཟེར་ན་ར་སྔོན་འཇུག་ལྔ་ཡི་བ་ཡིག་ཕོ་ཟེར་དེ་ནི་མཉམ་དུ་བྲིས་ཤིང་ད་རྒྱ་དུ་ཟེར་མཁན་འདྲ་ཞིག་ན་ཐུབ་པའི་སོན་ན་ར་བ་འདུག་ཟེར་ད། སྔོན་འཇུག་སྔོན་འཇུག་ལྔ། སྔོན་འཇུག་ལྔ་ཡི་བ་ཡིག་སྔོན་འཇུག་ལྔ་ཡི་བ་ཡིག་ཕོ། ག་ད་མ་ནིང་འ་མོ། སྔོན་འཇུག་ལྔ་ཡི་བ་ཡིག་ཕོ་ག་སྔོན་འཇུག་ལྔ་ཡི་བ་ཡིག་ཕོ་ག་ད་མ་ནིང་འ་མོ་ཡིག་དེ་ནས་མ་ནི་ཤིན་ཏུ་མོ་ཡིན་ནོ་ཟེར་བ། ད་དེ་ནས་ང་ཚོ་གང་ལ་འཇུག་པ་དེ་ལས་འགྲོ་བ་ར། དེ་རྣམས། དེ་རྣམས། དེ་རྣམས་གང་ལ་གང་འཇུག་ན་ཟེར་ན། གང་ལ་གང་ཟེར་གང་གཉིས་འདུག་བ་དེ། གང་ལ་གང་ལ་ཟེར་འདི་ནང་ལ་ང་ཚོ་གང་གཉིས་ཡོད་རེད་དེ། གང་ལ་གང་ཟེར་གཉིས་འདུག་བ་དེ། གང་གང་ཟེར་འདུག་བ། དེ་རྣམས་གང་ལ་གང་འཇུག་ན། དེ་རྣམས་གང་ལ་གང་འཇུག་ན་ཟེར་བ། ད་དེ་ནས་ང་ཚོ་སླེབས་དགོས་ད། ཡི་གེ་དང་པོ་དེ་ཕོ་དེ་ད་ཕོ། ཕོ་ཡིག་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 བ་ནི། ཕོ་ཡིག་བ་ནི། ཀ་ཅ་ཏ། ཕོ་ཡིག་བ་ནི་ཀ་ཅ་ཏ། ཨོ། ཙ། ག་ང་ཇ་ཉ་ད། ཕོ་ཡིག་བ་ནི་ཀ་ཅ་ཏ་ཙ་ག་ང་ཇ་ཉ་ད་ན། ཛ་ཞ་ཟ་ར་ཤ་ས་འཇུག་ཛ་ཞ་ཟ་ར་ཤ་སར། ཕོ་ཡིག་འདུག་སེ་གཅིག་པ་བྱས་ར། ཕོ་ཡིག་བ་ནི་ཀ་ཅ་ཏ་ཙ་ག་ང་ཇ་ཉ་ད་ན་ཛ་ཞ་ཟ་ར་ཤ་ས་འཇུག་ཟེར་བ། ད་མ་ནིང་། མ་ནིང་། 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 ག་ནི། མ་ནིང་ག་ནི། མ་ནིང་ག་ནི། ཅ་ཏ་ཙ། མ་ནིང་ག་ནི་ཅ་ཏ་ཙ། ཉ་ད་ན་ཞ་ཟ་ཡ་ཤ་སར་འཇུག་སར་འཇུག་སར་འཇུག་མ་ནིང་ད་ཡིག་ད་ཡིག་ད་ཡིག་ནི། ཀ་པ་ག་ བ། ང་། མར། ཀ་པ་ག་བ་ང་མར་འཇུག་རེད་སོང་བ། ད་དེ་ནས་མོ་ཡིག་ཡིན་ད། མོ་ཡིག་ཨ་ནི་མོ་ཡིག་ཨ་ནི། མོ་ཡིག་ཨ་ནི། ག་ཅ། ད། བ་ཙ། ཁ་ཆ། ཐ། མོ་ཡིག་ཨ་ནི་ག་ཅ་ད། མོ་ཡིག་ཨ་ནི་ག་ཅ་ད། དེ་ཙམ་གྱིས་བཤད་ར། མོ་ཡིག་ཨ་ནི་ག་ཅ་ད། བ་ཙ། ཁ་ཆ། ཁ་ཆ། ཐ་ཕ། ཚར་ཟེར་བ། ད་ཤིན་ཏུ་མོ་ཡིན་ད། ཤིན་ཏུ་མོ་ཡི། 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 མ་ཡིག་ཤིན་ཏུ་མོ་ཡི། མ་ཡིག་ཤིན་ཏུ་མོ་ཡི་མ་ཡིག་ནི། ད་དེ་ནས། ཤིན་ཏུ་མོ་ཡི་མ་ཡིག་ནི། ད་ང་འདི་ནས་ཕར་ཅིག་བཤད་ད་མ་ཡིན། ཁ་ཆ་ཐ་ཚ་ག་ཇ་ད་ཛ་ང་ཉ་ན་རྣམས་ལ། འཇུག་རྩ་བ་འདི་རེད། ཨོ་ཁེ། ཇི་ལྟར་ང་ཚོ་གི་འདི་ནས་རྩ་བ་འདི་གཞི་བཟུང་བྱས་ནས་ང་ཚོ་མར་འགྲེལ་བཤད་བྱས་ནས་འགྲོ་གིན་ད། རྩ་བ་འདི་གཞི་བཟུང་བྱས་ནས་ང་ཚོ་འགྲེལ་བཤད་བྱས་ནས་འགྲོ་གིན་ད་ཡ། ད་གང་ལ་གང་འཇུག་པ་དེ་ད། དེ་ནས་ང་ཚོ་གི་རྩ་བ་འདི་འདི་བར་དུ། འདི་བར་དུ་སྔོན་འཇུག་རྟགས་ཀྱི་དབྱེ་བ་འདི་བྱས། དེ་ནས་འདི་བར་དུ་སྔོན་འཇུག་གི་རྟགས་ཀྱི་དབྱེ་བ་འདི་བྱས། འདི་བར་དུ་རྟགས་ཀྱི་དབྱེ་བ་འདི་རེད་ད། རྟགས་ཀྱི་དབྱེ་བ་སྟེ། རྟགས་ཀྱི་དབྱེ་བ། རྟགས་ཀྱི་དབྱེ་བ་བྱས། ད་དེ་ནས་ང་ཚོ་ག་རེ་འཇུག་པ་རེད། དེ་ནས་མ། རྟགས་ཀྱི་འཇུག་པ་དེ་འགྲེལ་བཤད་ཡོང་གི་རེད་ད། དེ་ནས་མ་རྟགས་ཀྱི་འཇུག་པ་དེ་འགྲེལ་བཤད་ཡོང་གི་རེད་ད། དེ་ནས་མ་ང་ཚོ་རྟགས་ཀྱི་ག་རེ་འཇུག་པ་དེ་འགྲེལ་བཤད་ཡོང་གི་རེད་ད། རྟགས་ཀྱི་འཇུག་པ་དེ། རྟགས་ཀྱི་འཇུག་པ་དེ་རེད་ད། རྟགས་ཀྱི་འཇུག་པ། ཨོ་ཁེ། རྟགས་ཀྱི་དབྱེ་བ། རྟགས་ཀྱི་འཇུག་པ་དེ་རེད་ད། ད་ང་ཚོ་དེའི་ནང་ལ་ཡོད་བསྡད་པའི་གི་རྩ་བ་ནང་ལ་ཡོད་བསྡད་མཁན་དེ་ང་ཚོ་མར་འགྲེལ་བཤད་འགྲོ་དུས་ཙ་ནས་རི་མོ་སྒང་ལ་འགྲོ་གིན་ད། རེའུ་མིག་ཅིག་སྒང་ལ་འགྲོ་གིན་ད། རེའུ་མིག་ཅིག་སྒང་ལ་འགྲེལ་བཤད་མཁན་ཨ་ནི་ཕལ་ཆེར་ཏག་ཏག་ངེས་འགྲོ་གི་རེད་བསམ་གྱི་འདུག་ར་བ། ཡ་ད་ང་ཚོ་རེའུ་མིག་ཅིག་ནང་འདུག་ཞིག་ཡིན་ན་འདུག་ནས་དབྱེ་བ་ཕྱེ་ན་རེད་ད། འདུག་འགྲོ་གིན་ད། འདུག་བྱེད་རོགས། ད་དང་པོ་དེ་ང་ཚོ། སྔོན་འཇུག་བྱས། མིང་གཞི་བྱས། རོ། ད་དེ་ནས་ཟེར་ན་སྔོན་འཇུག་དེ་བར་རྟགས་ཤིག་བརྒྱབ་ཤེས་ན་འགྲིག་འདུག་ཡ། སྔོན་འཇུག་རྟགས་ཀྱི་དབྱེ་བ་མིང་གཞི། འདུག་ཟིན་ད། སྔོན་འཇུག་རྟགས། མིང་གཞི། དཔེར་བརྗོད། འོ་ཡ། ང་ཚོ་འདུག་སེ་འགྲོ་གིན་ད། ཡ་ད་དང་པོ་རྩ་བ་དང་པོ་དེ་ད། རྩ་བ་དང་པོ་དེ་ནས་རེད་ད། རྩ་བ་དང་པོ་དེ་ནས་སི་ཨ། ཕོ་ཡིག་བ་ནི་ཟེར་དོ། སྔོན་འཇུག་གི་ནང་ལ་སྔོན་འཇུག་དེ་ག་རེ་ཡིན་པ་ཟེར་དུས་སྔོན་འཇུག་བ། སྔོན་འཇུག་བ་ཡིན་ཟེར་ལ་སྔོན་འཇུག་བ། སྔོན་འཇུག་བ་དེ། སྔོན་འཇུག་བ་དེ་རྟགས་ག་རེ་ཡིན་པ་ཟེར་ན་ཁོ་རྟགས་དེ་ཕོ་ཡིན་ཟེར་ལ་རྟགས་ཕོ། སྔོན་འཇུག་བ་དེ་རྟགས་ཕོ་བྱས། ཕོ་དེ་བྲིས་པ་བྱས་ཕོ་རྟགས་ཕོ་ཡིན་ཟེར། ད་ཡི་གེ་ག་བ་ལ་འཇུག་གི་རེད་ཟེར་དུས་ཡི་གེ་འཇུག་ས་དེ་ག་བ་འཇུག་གི་འདུག་ཟེར་ན་ད་ཡི་གེ་དེ་ང་ཚོ་ག་རེ་ཟེར་འདུག་ཟེར་བ་དེ་འཇུག་ད་དེ། ཀ་ཅ་ཏ་པ། ཀ་ཅ་ཏ་པ་ཙ་བྱས་རོ། ཀ་ཅ་ཏ་པ་ཙ། ག་ང་ཇ། ཉ། ད། ན་ཞེས་རོ། ཨ་ནི་ག་ཚོད་ན། ཛ། ཞ། ཟ། ར། ཤ། ས། འོ་འདི་ཚོ་ཡི་གེ་དེར་འཇུག་གི་འདུག་ཟེར་ནས། ཕོ་ཡི་གེ་འཇུག་ས་ཡི་གེ་16་ཡོད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14 15 16་ཟེར་ཟིན་རོ། ཕོ་ཡིག་བ་ནས་ཀ་ཅ་ཏ། ཀ་ཅ་ཏ། ཕོ་ཡིག་བ་ནས་ཀ་ཅ་ཏ། འདི་པ་དེ་ཐོལ་བ་བརྒྱབ་དོ། ངས་ཕོ་ཡི་པ་ནས་ཀ་ཆ་ད་ཙ་ག་ང་ཆ་ཉ་ད་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14 15 16ཟེར་ནས་ཕོ་ཡི་གེ་འཇུག་ས་དེ་ཕོ་བ་དེ་གི་ཡི་གེ་མིང་གཞི་ཡི་གེ་འཇུག་ས་དེ་ག་ཚོད་ཡོད་རེད་ཟེར་དུས་ཡི་གེ་ག་ཚོད་ཡོད་རེད་ཟེར་དུས་ཡི་གེ་ག་རེ་16ཡོད་རེད། ཡི་གེ་16ལ་འཇུག་གི་འདུག་ཕོ་ཡི་གེ་16ལ་འཇུག་གི་འདུག་ད་འོ་ན་ཕོ་ཡི་གེ་16ལ་འཇུག་གི་འདུག་ན་དེ་གི་ང་ཚོ་ལ་དཔེར་བརྗོད་ཅིག་ཁྱེར་ཤོག་དང་གསུང་བ་འདྲ་བྱས་ན་ད་དཔེར་བརྗོད་བཀོད་ཀྱིན་ད། དཔེར་བརྗོད་བཀོད་ཀྱིན་ད། ང་ཚོ་ཀ་ལ་བཀོད་ཀྱིན་ད། དཔེ་བྱས་ན་ང་ཚོས་ག་རེ་བའོ་ཀ་བའོ་ཀ་ལ་འཇུག་གི་འདུག་བ། ཅ་དེ་ལ་ག་རེ་བའོ་ཅེ་ཏ་ཅེ། འཇུག་གི་འདུག་བ། བའོ་ཏ་ང་ཏང་། བའོ་ཏ་ང་ཏང་འཇུག་གི་འདུག་བ། ཙ་དེ་ལ་ག་རེ་བའོ་ཙེ་ན་ཙེན། འཇུག་གི་འདུག་བ། ད་ནི་ཞིག་ག་འདྲ་བྱས་ན་བའོ་ག་ན་རོ་གོ་ས་གོས། བགོ་བཤའ་རྒྱག་པའི་གི་དུས་འདས་པ། བའོ་ག་ན་རོ་གོ་ས་གོས། དེ་ང་འདྲ་བྱས་ན། བའོ་ས་ང་བཏགས་སྔ་ག་ས་བསྔགས། བསྟོད་བསྔགས། ད་དེ་ནས་ཇ་འདྲ་བྱས་ན་ག་རེ་བའོ་ར་ཇ་བཏགས་རྗ་ན་རོ་རྗོ་ད་བརྗོད། སྐད་ཆ་བཤད་པའི་གི་དུས་འདས་པ། བའོ་ར་ཇ་བཏགས་རྗ་ན་རོ་རྗོ་ད་བརྗོད། ད་དེ་ནས་ག་ཚོད་ཟེར་དུས་དེ་ཉ་ལ། བའོ་ར་ཉ་བཏགས་རྙ་འགྲེང་བུ་རྙེ་ས་བརྙེས། དབུ་བརྙེས་པ། སློབ་གྲྭ་དབུ་བརྙེས་པ་ཞེས་ཞུ་རོ། ད་དེ་ད་འདྲ་བྱས་ན་ང་ཚོས་ག་རེ། བའོ་ད་ག་བདག་ང་དང་ཁྱོད་ཟེར་དེ་ང་ཞེས་ཟེར་བདག་ཟེར་བ། ད་ན་འདྲ་བྱས་ཡིན་ཟེར་ན། བའོ་ས་ན་བཏགས་སྣ་ཞབས་ཀྱུ་སྣུ་བ་ས་བསྣུབས། ཨོ་ཟེར་ན་དགྲ་བོའི་གི་བསྟན་པ་བསྣུབས་ཟེར་ཞུ་རོ། ཛ་འདྲ་བྱས་ན། བའོ་ར་ཛ་བཏགས་རྫ་གིའུ་རྫི་ས་བརྫིས། པགས་བརྫི་བ། ཞ་འདྲ་བྱས་ན་བའོ་ཞ་ཞབས་ཀྱུ་ཞུ་ག་ས་བཞུགས། དེ་ན་མ་བཞུགས་པ། ད་ནང་བཞིན་གྱི་ཟ་འདྲ་བོ་ཅིག་ཡིན་ཟེར་ན་བའོ་ཟ་ན་རོ་ཟོ་ས་ཟོས། ཅ་ལག་ཟོས་པ། ད་དེ་ནས་ར་འདྲ་བོ་བྱས་ན་བའོ་ར་ལ་བཏགས་རླ་བ་ས་བརླབས། བྱིན་གྱིས་བརླབས་པ། ཨ་ནི་དེ་ནས་ཤ་འདྲ་བོ་བྱས་ན་ག་རེ་འདུག་ཟེར་ན་བའོ་ཤེ་ད་བཤད། སྐད་ཆ་བཤད་པ་རེད་བ། ཨ་ནི་ས་འདྲ་བོ་བྱས་ན་བའོ་ས་ག་ས་བསགས། དངུལ་བསགས་པ། དེ་ལ་གོ་ཤེས་ན་འགྲིག་འདུག་བ། བྱས་ཙང་། འོ་དེ་སྔོན་འཇུག་བ་དེ་ཨ་ནི་ག་རེ་མིང་གཞི་ཡི་གེ་16པོ་དེ་ལ་འདུག་ཟེར་ནས་འཇུག་གི་འདུག་ཟེར། ང་ཚོ་གི་དེ་དེ་གཅིག་འདུག་ཟེར་འགྲིག་པ་བྱེད་རོགས། ད་དེ་ནས་རིམ་པ་གཉིས་པ་དེ་མ་ནིང་ག་དེ་རེད། ད་མ་ནིང་ག་དེ། མ་ནིང་ག་དེ་རེད། དེ་ནས་ང་ཚོ་མ་ནིང་ག་བྱས། མ་ནིང་ད་དེ་བྱས། ཨ་ནི་ག་རེ་འ་དང་མ་དེ་གཉིས་གཅིག་གཅིག་ནང་ཁྱེད་ཚོ་ལས་ཀ་སྤྲད་འགྲོ་གི། ཨ་ནི་ཁྱེད་ཚོ་བྱས་ཡིན་ད། ཡ་ད་རིམ་པ་གཉིས་པ་དེ་མ་ནིང་ཡིན་ད། མ་ནིང་གི་ནང་ལོགས་ག་དེ་ཡིན་ད། ག་དེ་རྟགས་ག་རེ་འདུག་ཟེར་ན་ག་རེ་མ་ནིང་རེད་ཤག་ཟེར་ལབ་རེད། མ་ནིང་རེད་ཤག་ཟེར་ལབ་རེད། མ་ནིང་། ད་འོ་ན། དེ་འདྲས་ཀྱི་མ་ནིང་ག་དེ་འཇུག་སའི་ཡི་གེ་ག་ཚོད་འདུག་ཟེར་ན་ཡི་གེ་11འདུག་ཟེར་ལབ་རེད། ཅ་ཏ་ཙ་ཟེར་བ། དེ་ནས་ང་བྲིས་འགྲོ་གི་ད། ཡི་གེ་11འདུག་ཟེར་རེད། ཅ། ཏ། ཙ་ཟེར་བ། ཅ་ཏ་ཙ། ཉ། ད། ན། ཞ། ཨ་ནི་ག་རེ། ཟ། ཡ། ཤ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ཨ་ནི་འདི་གཅིག་ལ་ས། ཨོ། དེ་ནང་ལོགས་ང་ཚོ་འདི་སླེབས་ཀྱི་འདུག་བ། མ་ནིང་ག་ནི་ཅ་ཏ་ཙ་ཉ་ད་ན་ཞ་ཟ་ཡ་ཤ་སར་འཇུག་ཟེར་ཞིག་འདུག་འོ་དེ་ཡི་གེ་དེ་ནག་པོ་དེ་བར་དུ་ཚང་མ་ག་རེ་ཡ་བྱས་རེད། ད་མ་ནིང་ག་མཉམ་དུ་བྱས་རེད། ཨ་ནི་གཞི་ནས་མ་ནིང་ད་ཡིག་ཟེར་དུས་མ་ནིང་ཁོ་རང་དེ་ནས་མར་འགོ་བཙུགས་ཡོང་གི་འདུག་བ། དེ་ཚིགས་བཅད་དེ་གི་དཀྱིལ་དེ་ནས་བཅད་ཟིན་ན་རོ། དེ་ཡ་བེད་སྤྱོད་དང་ས་དེ་ག་རེ་སྔོན་འཇུག་ག་གི་འཇུག་ཡུལ་རེད་ད་ཟེར་ནས་སར་འཇུག་ཟེར་ན་ས་ལ་འཇུག་གི་རེད་ཟེར་དེ་ཟེར་ན་ལ་དོན་གྱི་ཕྲད་རེད་ད། ཨོ་ཡ། ད་འདི་ང་ཚོ་དཔེར་བརྗོད་བཀོད་ཡིན་ད། དཔེར་བརྗོད། ཡ། དཔེར་བརྗོད་ག་དེ་གི་ཅ་ལ་འཇུག་མཁན་དེ་ཡིན་ད། དཔེ་བྱས་ན་ད་འདི་ནས་ང་ཚོ་དཔེར་བརྗོད་སྟབས་བདེ་བོ་འདུག་གི་ཟེར་ན་གའོ་ཅ་གིའུ་གཅིག་ག་གཅིག་ཟེར་བརྗོད་ར་གྲངས་ཀ་གཅིག་ད་ཏ་འདྲ་བོ་ཅིག་ཟེར་ན་ག་རེ་གའོ་ཏ་ན་རོ་ཏོ་ང་སྟོང་། གའོ་ཏ་ན་རོ་ཏོ་ང་སྟོང་ཟེར་ནས་གཞས་གཏོང་བ། གླུ་གཏོང་བ། ཆུ་གཏོང་བ། མི་གཏོང་བ་ཟེར་ར་སྟོང་དེ་བྱས། ཙ་དེ་ལ་དཔེ་བྱས་ན་གའོ་ཙ་ང་གཙང་། གཙང་སྦྲ་འཕྲོད་བསྟེན་གྱི་གཙང་དེ་བྱས། ད་དེ་ནས་ཉ་ལ་འགྲོ་བྱས་ན་གའོ་ཉ་གིའུ་གཉི་ས་གཉིས། དེ་ནི་སྔོན་ལ་དཔེར་བརྗོད་ཕྱིན་ད་སོང་བ། ང་གཉིས་ཟེར་ཤོར་བ། འོ་ང་གཉིས། ད་འདྲ་བོ་ཅིག་ཡིན་ཟེར་ན་ལ་དེ་ལ་གའོ་ད་ན་རོ་དོ་ན་འདོན། ཞལ་འདོན་འདོན་པའི་གི་མ་འོངས་པ། རེད་བ། འོ་ཟེར་ན་འདོན་བྱ་དེ་བྱེད་རེད་བ། ད་དེ་ནི་ན་འདྲ་བོ་བྱས་ན་རེད་བ། གའོ་ན་ང་གནང་ཟེར་ཟེར་ནས་ག་རེ་སྤྲད་པའི་གི་ཞེ་ས་དེ་གནང་བ་བྱེད། ད་དེ་ལ་གའོ་ཞ་ན་གཞན། གའོ་ཞ་ན་གཞན་ཞ་དེ་ཨ་ནི་ག་རེ། ང་ལས་གཞན་པ་ཟེར། མི་གཞན་པ་ཟེར་དེ་གའོ་ཞ་ན་གཞན་ད། གའོ་ཞ་ན་གཞན་བྱེད། ད་དེ་ནས་ཟ་ལ་འདྲ་བོ་བྱས་ན་ར་གའོ་ཟ་གིའུ་ཟི་ག་ས་གཟིགས། སྤྱན་གྱིས་གཟིགས་པ་བྱེད་རེད་བ། སྤྱན་གྱིས་གཟིགས། དེ་ནས་ཡ་འདྲ་བོ་བྱས་ན། གའོ་ཡ་ང་དབྱངས་ཟེར། ཕྱག་ཁྱེར་ཤོག་དབྱངས་ཁྱེར་ཤོག་ཟེར་ཞུ་འདུག་བ། ང་ཚོ་དེ་ནས་མིང་བྲིས་དུས་ཟེར་ནས། དབྱངས་ཅན་ཟེར་དུས་ཟེར་ནས་ད་འོ་ཝ་ཡ་བཏགས་དབྱ་ང་ས་དབྱངས་བྲིས། དབྱངས་འཛོམས་ཟེར་དུས་ནས་ག་རེ་གའོ་ཡ་ང་དབྱངས་བྲིས་ཀྱི་འདུག་འོ་དེ་དབྱངས་དེ་རེད་སོང་བ། དབྱངས་ཟེར་བ། ཨ་ནི་དབྱངས་དཀར་ལུ་གུ་ཟེར་དབྱངས་དེ་རེད་བ། ཨ་ནི་ཤ་འདྲ་བོ་བྱས་ན། གའོ་ཤ་མ་གཤམ་ཟེར་ལ། གཤམ་གསལ་ཡི་གེ་རྣམས་ལ་དྲི་བ་རྣམས་ལ་ལན་བྲིས་ཟེར། གཤམ་ཟེར་འོག་ཟེར་དེ་རེད་བ། ད་གའོ་ས་ལ་གསལ། གསལ་པོ་ཟེར་དེ་རེད་བ། འོ་ད་འདུག་བྱས་ནས་དཔེར་བརྗོད་བཀོད་ཡ་རེད། འདི་ང་ཚོའི་སྔོན་འཇུག་ག་འདི་མིང་གཞི་ཡི་གེ་11ལ་འཇུག་གི་འདུག་འཇུག་སྟངས་ག་འདྲ་འཇུག་གི་འདུག་ཟེར་ན་དེ་འདྲས་སུ་འཇུག་གི་འདུག་ཟེར་ལབ་རེད་བ། ད་ང་ཚོ་ད་དེ་ཡིན་ད། མ་ནིང་ད་དེ། ཡི་གེ་ད་དེ་ཡིན་ད། ད་དེ་འཇུག་ས་ཡི་གེ་ག་དུས་འཇུག་གི། ད་དེ་ག་རེ་རེད་ཟེར་དུས་མ་ནིང་རེད། རང་འཇགས་རེད། རྟགས་རང་འཇགས་རེད། མ་ནིང་། ཡི་གེ་འཇུག་ས་ག་དུས་རེད་ཟེར་ན་ཡི་གེ་དྲུག་ཡོད་རེད། མ་ནིང་། ཡི་གེ་དྲུག་པོ་དེ་ག་ཟེར་ན་ཀ་པ་ག་བ་ང་མ་ཟེར་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་བ། ཨོ་གསར་འཇུག་མ་ནིང་ད་ཡིག་ནི་ཀ་པ་ག་བ་ང་མར་འཇུག་ཟེར་ནས། ཀ་པ་ག་བ་ང་མ། འོ་ཡི་གེ་དྲུག་ལ་འཇུག་པ་རེད། ཡི་གེ་དྲུག་དེ་ཡིན་ད། ད་ཡི་གེ་དྲུག་དེར་འཇུག་མཁན་འདྲ་བོ་ཞིག་ན་ད་དེ་ནི་དཔེ་བརྗོད་རྒྱག་གིན་ད་ང་ཚོ་ད་དེ་ཡིན་ད། དཔེ་བྱས་ན་ང་ཚོ་འདི་འདྲ་བོ་ད། ད་ནི་ད་འོག་ཀ་ལ། ད་འོག་ཀ་ར་དཀར། ད་འོག་ཀ་ར་དཀར་ཟེར་བ། ད་འོག་ད་འོག་པང་ང་སྤང་། སྤང་པོ་ཟེར་དེ་རེད་བ། དཀར་པོ་སྤང་པོ་ཟེར་དེ་རེད་བ། ད་འོག་ག་འདྲ་ཞིག་ན་ཨ་ནི་ག་རེ། ད་འོག་ག་ག་ཟེར་དུས་སེམས་དགའ་བ་ཟེར་དེ་རེད་བ། ད་དེ་ནི་ད་བ་འདྲ་ཞིག་ན་ག་རེ། ད་འོག་དབང་ང་དབང་། ཨོ་ད་དེ་ཚོ་འདྲ་བོ་ཞིག་ཟེར་ན་ད་འོག་བ་ཟེར་དུས་ཟེར་ནས་མིང་གཞི་བ་ལ་སྔོན་འཇུག་ད་ཞུགས་ཀྱི་འདུག་ན་འདི་སྒྲ་གདངས་འགྱུར་འགྲོ་གི་འདུག་བ། བ་ཆགས་འགྲོ་གི་འདུག་བ། རེད་བ། དཔེ་བྱས་ན་མིང་གཞི་ཟ་ལ་སྔོན་འཇུག་ག་ཞུགས་པ་འདྲ་བྱས། མིང་གཞི་ཟ་ལ་སྔོན་འཇུག་ག་ཞུགས་ན་ཟ་དེ་ག་རེ་རང་འཇགས་རེད་དོ། ཟི་རང་འཇགས་རེད་འདུག་བ། ཡིན་ན་དང་། མིང་གཞི་ཡ་ལ་སྔོན་འཇུག་ག་དེ་ཞུགས་ན་ཨ་ནི་ག་འོག་ཡ་ང་ཡང་ཆགས་མི་འདུག་བ། ག་འོག་ཡ་ང་ཡང་ཆགས་འགྲོ་གི་འདུག་བ། ཡ་དེ་ག་སྒྲ་གདངས་འགྱུར་འགྲོ་འདུག་བ། ཡ་ལ་འགྱུར་འགྲོ་འདུག་བ། དེ་ནང་བཞིན་གྱི་མིང་གཞི་བ་ལ་སྔོན་འཇུག་ད་ཞུགས་ན་ཁོའི་སྒྲ་གདངས་དེ་བ་ལ་བསྡད་ཀྱི་ཡོད་མ་རེད། བ་ལ་ཆགས་འགྲོ་གི་འདུག་བ། གཞན་དག་ཏུ་རང་འཇགས་རེད། ཀ་ལ་ཀ་རང་འཇགས་རེད། པ་ལ་པ་རང་འཇགས་རེད། ག་ལ་ག་རང་འཇགས་རེད། ཡིན་ན་ད་ཡི་གེ་བ་དེ་འགྱུར་འགྲོ་གི་འདུག་བ། འོ་དེ་འདྲས་ཀྱི་ཁྱེད་ཚོས་ག་རེ་སྔོན་འཇུག་ཞུགས་པ་སོང་ན་སྒྲ་གདངས་འགྱུར་འགྲོ་མཁན། མགོ་ཞུགས་པ་ཡིན་ན་སྒྲ་གདངས་ཞུགས་འགྲོ་མཁན་དེ་འདྲ་འགའ་ཤས་ཆོས་འདི་ཐུགས་སྣང་གནང་དགོས་པ་གཅིག་རེད། ད་སྟབས་བདེ་གཅིག་པ་ཅིག་ཡང་ང་དེ་རེད། དཔེ་བྱས་ན། ད་འོག་ང་ང་སའི་ངང་། ད་འོག་ང་ང་སའི་ངང་ཟེར་ལབ་ཀྱི་མི་འདུག་བ། ད་འོག་ང་ང་སའི་ངང་ཟེར་ལབ་འདུག་བ། འོ་བརྗོད་ཀློག་རྒྱག་དུས་ཚེ་ནི། ད་འོག་ང་ང་སའི་ངང་ཟེར་ནས་ག་རེ་དང་པོ་ནས་སྒྲ་གདངས་མ་འགྱུར་གྱི་བརྗོད་ཀློག་རྒྱག་མཁན་གཅིག་དང་། འགའ་ཤས་ཀྱིས་དང་པོ་ནས་སྒྲ་གདངས་འགྱུར་ཟེར་ནས་ད་འོག་ང་ང་སའི་ངང་ཟེར་ནས་བརྗོད་ཀློག་རྒྱག་མཁན་གཅིག་ཡོད་རེད། བསྡུས་ཀློག་རྒྱག་དུས་ཚེ་ནི་གཉིས་ཆ་ལ་ག་རེ་ངང་རང་འཇགས་རེད། རེད་བ། ཅ་འདི་བརྗོད་ཀློག་རྒྱག་སྟངས་ཁག་མི་འདྲ་བ་གཉིས་ཆགས་འགྲོ་འདུག་བ། ཡིན་ནའང་ད་འདི་ག་རེ་བརྗོད་ཀློག་རྒྱག་དུས་ཚེ་ནི། སྒྲ་གདངས་མ་འགྱུར་བ་ཡིན་ན་བསྡུས་ཀློག་རྒྱབ་དུས་ཚེ་ནས་ག་རེ་ད་འོག་ང་ང་སའི་ངང་ཟེར་ངང་ཟེར་ནས་ང་ཆགས་འགྲོ་འདུག་བ། སྒྲ་གདངས་འགྱུར་འགྲོ་འདུག་བ། དེ་ཅི་རེད། ད་གཅིག་པ་གཅིག་ཡང་ནི་ད་འོག་མ། ད་འོག་མ་ང་མང་ཟེར་ཟེར་ནས་ར། མིང་གཞི་མ་ལ་སྔོན་འཇུག་ད་ཞུགས་ན་འདི་སྒྲ་གདངས་འགྱུར་འགྲོ་འདུག་བ། ད་འོག་མ་ཆགས་འགྲོ་འདུག་བ། ད་འོག་མ་ཆགས་ཀྱི་མི་འདུག་བ། ད་འོག་མ་ང་མང་ཟེར་ནས་འོ་འདུག་ཟེར་ནས་བརྗོད་ཀློག་རྒྱག་མཁན་གཅིག་ཡོད་རེད། ཡིན་ན་འགའ་ཤས་ཀྱིས་དང་པོ་ནས་སྒྲ་གདངས་ཞུས་ནས་ད་འོག་མ་ང་མང་ཟེར་དང་པོ་ནས་ཁོ་རང་མ་ལ་ཆགས་འགྲོ་འགྲོ། ད་འོག་མ་ང་མང་ཟེར་དུས་ཀྱི་དང་པོ་ནས་མ་ཁོ་རང་སྒྲ་གདངས་བསྒྱུར་ནས་འབྲི་ཞིང་བརྗོད་ཀློག་རྒྱག་མཁན་ཅིག་འདུག་བ། ན་བསྡུས་ཀློག་སྐབས་སུ་དེ་གཉིས་གཉིས་ཆ་ལོ་ག་རེ་ངང་དང་མང་ཟེར་མ་གཏོགས་ག་རེ་གཉིས་ཆ་ལ་མང་དང་ངང་ཟེར་ག་རེ་ལབ་ས་ཡོད་མ་རེད། ཅ་འདི་བརྗོད་ཀློག་རྒྱག་དུས་ཟེར་ན་དང་པོ་ནས་སྒྲ་གདངས་བསྒྱུར་མཁན་ཅིག་དང་དང་པོ་ནས་སྒྲ་གདངས་མ་བསྒྱུར་མཁན་ཅིག་ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལ་ཡོད་ཡོད་པ་རེད་རོ། འོ་འདི་གཅིག་བྱས་ནས་ཁྱེད་ཐུགས་ལ་གནང་དགོས་ངེས་དགོས་ཅིག་དེ་འདྲས་རེད། མིང་གཞི་འགའ་ཤས་ལ་སྔོན་འཇུག་ཞུགས་སོང་ན་ཨ་ནི་ག་རེ་འདི་སྒྲ་གདངས་དེ་འགྱུར་འགྲོ་བ་རེད། རོ། འོ་མིང་གཞི་སྒྲ་གདངས་འགྱུར་འགྲོ་མཁན་འདི་གཙོ་བོ་འདི་འདི་རེད། ང་ཉ་ན་མ་ཤི་ནོ་མོ་འདི་རེད། ང་ཉ་ན་མ་ཤི་ནོ་མོ་ཞེས་པ་འདི་གཞིས་ཆགས་ལ་ཨ་ནི་ག་རེ་སྔོན་འཇུག་ཞུགས་སོང་ན་ཁོའི་སྒྲ་གདངས་འགྱུར་འགྲོ་རེད། མགོ་ཞུགས་སོང་ན་ག་རེ་སྒྲ་གདངས་འགྱུར་འགྲོ་བ་འདི་ཐུགས་ལ་ངེས་ཤིག་འདི་ག་རེ་སྔོན་འཇུག་བ་དང་ཡ་བསྡོམས་པའི་ཡི་གེ་དྲུག་ཡོད་རེད། འགྱུར་འགྲོ་མཁན་སྒྲ་གདངས་འགྱུར་འགྲོ་མཁན། མངོན་གསལ་དོད་པོ་བྱས་ནས་འོ་དེ་ཚོ་ཡི་གེ་དྲུག་པོ་དེ་ལ་ཐུགས་སྣང་གནང་བ་འདྲ་བྱས་ན་ཡང་ཀློག་ཡ་ལ་ཕྲན་བུ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་རོ། འོ་འདུག་བྱས་ནས་ང་ཚོས་ག་རེ་སྡེ་ཚན་གཅིག་ཚར་བ་བྱེད་རོགས་དང་། ཤིན་ཏུ་མོ་དེ་ཁྱེད་རང་ཚོ་འཚོལ་ཡིན་ད། ལས་ཀ་ཡིན་ད། ཤིན་ཏུ་མོ་དེ་ཁྱེད་རང་ཚོ་འཚོལ་ལས་ཀ་ཡིན་ད། ད་མོ་འ་ཡིག་དེ་ངས་འདུག་སེ་སྦྱར། ཨ་ནི་ང་ཚོ་དེ་ནས་ང་ཚོ་མཚམས་བཞག་ཡིན་ད། བྱས་ན་མོ་འ་ཡིག་དེ་ཡིན་ད། འ་དེ། སྔོན་འཇུག་འ་ཡིན་ཟེར། རྩ་བ་ལ་ལྟ་བ་བྲིས་ན་སྔོན་འཇུག་འ་ཡིན་ཟེར། ཁྱེད་རང་ཚོ་འགྲོ་དུས་བྱས་ན་རྩ་བ་ལྟ་གིན་ལྟ་གིན་འགྲོ་རེད་ད། སྔོན་འཇུག་དེ་ག་རེ་ཟེར་ན། མོ། འ་དེ་ག་རེ་ཡིན་པ་ཟེར་ན་མོ་ཡིན་ཟེར། རྟགས་དེ་ག་རེ་རེད་ཟེར་ན་ག་རེ་མོ་ཡིན་ཟེར། མ་མོ་ཟེར་རོ། ད་འོ་ན་སྔོན་འཇུག་འ་དེ་རྟགས་དེ་མོ་ཡིན་ན་དེ་འཇུག་སའི་གི་མིང་གཞི་ཡི་གེ་ག་ཚོད་ལ་འཇུག་གི་འདུག་ཟེར་ལབ་དགོས་ན། ད་དེ་ཡི་གེ་10་ཡོད་རེད་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་ཟེར་འདུག་བ། ཡི་གེ་10་ལ་འཇུག་གི་རེད་ཟེར་ལ། ཡི་གེ་10་དེ་ག་རེ་རེད་འདུག་ང་ཚོ་ལྟ་གིན་ད། ག་ཇ་ད། མོ་ཡིག་འ་ནི། ག་ཇ་ད་ཟེར། མོ་ཡིག་འ་ནི་ག་ཇ་ད། བ་ཛ་ཁ་ཆ། བ་ཛ་ཁ་ཆ་བྱེད་རོ། ཐ་ཕ་ཚ། ཨོ་འདི་ཚོ་ལ་འཇུག་གི་འདུག་ཡི་གེ་10་ཡོད་རེད། ཡི་གེ་10་པོ་དེ་ལ་འཇུག་གི་འདུག་ཟེར། ད་ཡི་གེ་10་དེ་ལ་ང་ཚོ་དཔེར་བརྗོད་བཀོད་ཀྱིན་ད། ཡི་གེ་10་པོ་དེ་ལ་ཕར་དཔེར་བརྗོད་བཀོད་ཀྱིན་ད། ཡི་གེ་10་པོ་དེ་ལ་དཔེར་བརྗོད་འགྲོ་ན་ང་ཚོ་གི་འདི་ད་ག་ཟེར་དེ། ག་ལ་ཡིན་ད། འ་འོག་ག་ན་རོ། གོ་ར་འགོར་ཟེར་མི་བྱེད་ཞེས་རོ། དུས་ཚོད་འགོར་སོང་ཟེར་ཞེས་རོ། རང་བཞིན་འདི་མ་ཆགས་ཞེས་རོ། འགོར་གཅིག་བྱེད། ད་ནང་བཞིན་གྱི་དེ་ནི། ཇ་འགྲོ་ཕྱིན་ན་ག་རེ། འ་འོག་ཇ་ལ་འཇལ་ཟེར་རོ། བུ་ལོན་འཇལ་བ་འ་འཇལ་ཡིན་ཟེར་ལབ་རོ། མི་གཞན་དག་གིས་བུ་ལོན་ཚུར་གཡར་ན་བུ་ལོན་ཕར་སྤྲད་ཀྱི་འདུག་བ། བུ་ལོན་གསབ་ཀྱི་འདུག་བ། བུ་ལོན་སྤྲད་པ། འོ་བུ་ལོན་སྤྲད་པ་དེ་ལ་ག་རེ་འཇལ་བ་ཟེར། བཀའ་དྲིན་འཇལ་བ་ཟེར་ལབ་འདུག་བ། འོ་འདི་བྱས་རོ། བུ་ལོན་འཇལ་བ་འ་འཇལ་ཡིན་འདི་གཅིག་བྱས། ད་ད་དེ་ཡིན་ད་ར། འ་འོག་ད་ན་རོ། འདོན་ན་འདོན་ཟེར་ཏེ་འོ་ད་ན་རོ། འདོན་ན་འདོན་ཟེར་ཏེ་བྱས་ནས་ཞལ་འདོན་འདོན་པ། རེད་བ། ཞལ་འདོན་འདོན་པ། ད་ག་ནང་བཞིན་གྱི་དཔེ་ཁུག་གི་ནང་ལ་ཡ་དེབ་ག་རེ་འདོན་པ། འོ་དེ་འདོན་དེ་འདི་རེད་ད། འོ་ད་འདོན་ན་འདོན་གཅིག་པ་བྱས་རེད། ད་དེ་ནས་བ་དེ་ད། འོ་བ་ན་རོ་བོད་ད་བོད། འོ་བ་ན་རོ་བོད་ད་བོད་ཟེར་བ། ད་གོ་རྟོགས་མ་ཆགས་ར་འགྲོ་བཞིན་འདུག་བྱས་ནས་ག་རེ། འོ་བ་ན་རོ་བོད་ད་བོད་ཟེར་ཏེ་སྐད་རྒྱག་འབོད་ཀྱི་ཡོད་བ། བཀྲ་ཤིས་འབོད་ཀྱི་འདུག་བ། འོ་དེ་བོད་དེ་ཟེར་བ། ཨ་ནི་རྣམ་དབྱེ་བརྒྱད་པ་འབོད་སྒྲ་དེ་ལ་འོ་བ་ན་བོད་ད་བོད་བྲིས་ཀྱི་འདུག་བ། འབོད་སྒྲ་དེ་བྱས། ད་ཛ་དེ་ད། འོ་ཛ་གི་གུ། འོ་ཛ་གི་གུ། ཛི་ན་འཛིན་ཟེར་ན་ར་གཟུང་ཡས་ཀྱི་དོན་རེད། ཨ་ནི་འཛིན་གྲྭ་དེ་རེད་བ། འཛིན་གྲྭ་རེད་བ། འོ་འཛིན་བྱས། འོ་ཛ་གི་གུ་ཛི་ན་འཛིན་བྱས་རེད། ད་ཁ་དེ་ལ་ཨ་ནི་ག་རེ། འོ་ཁ་ན་རོ་ཁོ་ར་འཁོར། འོ་ཁ་ན་རོ་ཁོ་ར་འཁོར་ཟེར་བྱས་ནས་འཁོར་ལོ་འཁོར་དེ་རེད། འཁོར་ལོའི་འཁོར་དེ་ཡང་རེད། ཨ་ནི་ཁོར་ཡུག་གི་འཁོར་དེ་ཡང་འདི་རེད། ཁ་སང་ཉི་མ་དང་པོ་ཉིན་མོ་དེ་ང་ཚོ་ཁོར་ཡུག་འགྲོ་དུས་དེ་སློབ་ཚན་འདི་ནང་འདི་རེད། ཁོར་ཡུག་གི་དག་ཆ་དེ་འོ་ཁ་ན་རོ་ཁོ་ར་འཁོར་ཡང་རེད། ཁ་ན་རོ་འཁོར་ར་གདམ་ག་རེད། ཡིན་ན་ཡོངས་གྲགས་ཆེ་དེ་ཁ་ན་རོ་ཁོ་ར་འཁོར་དེ་རེད། ཨ་ནི་འཁོར་ལོ་གི་འཁོར་དེ་འོ་ཁ་ན་རོ་འཁོ་ར་འཁོར་སོང་། ད་ལྟའི་དེ་ང་ཚོའི་ཀ་ར་འཁོར་ལོའི་གི་འཁོར་དེ་ཡིན་ད། འོ་ཁ་ན་རོ་ཁོ་ར་འཁོར་བྱས། ད་དེ་ནི་ཆ་དེ་ཡིན་ད། ཆ་དེ་རུ་བྱས་ཟེར་ན་དཔེ་བྱས་ན། ཆ་འདྲ་ཅིག་ཡིན་ཟེར་ན། ལག་པ་འཆང་བའི་གི་འཆང་དེ་ཅང་ཅ་འཆང་ཅེ་འོ་ཆ་ང་འཆང་ཅེ་གཅིག་ཡོད་རེད། ད་ནང་བཞིན་གི་འོ་ཆ་ར་འཆར། འོ་ག་རེ། ཆ་ར་འཆར་ཟེར་ཟེར་ནས་ག་རེ། ཟེར་ན་དེ་འཆར་སྒོ་ཟེར་གཅིག་བྱས་རོ། ཟེར་ན་ཤར་བའི་ཤར་བའི་གི་དོན་བྱས། བློ་ལ་འཆར་བ། བློ་ལ་འཆར་བ་བྱས་རོ། ད་ནང་བཞིན་གི་ད་ཐ་དེ་ད་འོ་ཐ་ན་རོ། ཐོན་ན་ཐོན་ཟེར་ག་རོ། འོ་ཐན་ན་ཐན། འོ་ཐ་ན་རོ་ཐོན་ན་ཐོན་གཅིག་ཁྱད་པར་མི་འདུག་ཡ། དེ་གཅིག་དེ་འགྲིག་པ་བྱས་རོ། ཟེར་ན། ཡང་མིན་ན་འོ་ཐ་རི་མོ་འོ་ཐ་རི་མོ་ཐན་ན་ཐན་ཡིན་ད། ཐན་པ་བྱས་རོ། ད་དེ་ནས་ཕ་དེ་ཡིན་ད། ཕ་དེ་ལ་འོ་ཕ་ཞབས་ཀྱུ་ཕུལ་ལ་ཕུལ་ཟེར་རོ། འོ་ཕ་ཞབས་ཀྱུ་ཕུལ་ལ་ཕུལ་ཟེར་རོ། འོ་ཕུལ་ཟེར་དུས་ཟེར་ནས་ཕུལ་ཡིག་ལྔ་ཟེར་ལབ་རེད། ཕུལ་ཟེར་དུས་ཟེར་ནས་སྔོན་འཇུག་རེད། འོ་ཡ་བླ་མ་ལ་ཨ་ནི་ག་རེ་མར་ཕུལ་བ་ཟེར་རྒྱུ། ཡི་གེ་ཕུལ་བ་ཟེར་གི་ཕུལ་དེ་ཕ་ཞབས་ཀྱུ་ཕུལ་ལ་ཕུལ་བྱས། འོ་སྔོན་འཇུག་ཟེར་གི་ཕུལ་དེ་འོ་ཕ་ཞབས་ཀྱུ་ཕུལ་ལ་ཕུལ་བྱས་རོ། དེ་ང་ཚོ་ཕུལ་ཡིག་ལྔ་ཟེར་དེ་གི།